ཞོ་ལམ་ཐོག་ཨ་མ་རང་ས་ནས་ཡོང་དེར་ལམ་ནས་སྐུ་སྲོག་རྒྱན་ཡོང་དེར་ད་ཞུ་འདི་གའི་ཚང་མ་གཅིག་འདི་གཅིག་ཕེབས་དང་ནོ། བཀའ་དྲིན་ཆེ་ཞུ་རེད། ད་སྤྱིར་ཡིན་གྱི་གི་ད་མགྲོན་ཟིག་ཡེ་གོ་ནི་ར། དེ་རིང་ང་ཁི་རེ་མགྲོན་ཡེ་ཆི་ཆི་ཟིག་མེད། ད་བཟང་བ་ཡེ་ཆི་ཆི་ཟིག་མེད། ད་ང་ནམ་གི་ལོར་ཕྱི་ལོ་1080་ཐམ་པ་འདི་ངའི་ཞིབ་འཇུག་སློབ་མ་ཟིག་ལ་ཆ་སུ་ཆེ་རེད། དེའི་ཐོག་དེ་སྐུ་མདུན་ན་ཨ་ཁུ་ཡེ་ཤེས་སང་ཕེབས་ད་གི་ཟེར། ཨ་ཁུ་ཡེ་ཤེས་སང་ཟེར་ན་ཞིག་ད་གོ་མྱོང་ན་ཐང་། བླ་བྲང་གི་དགེ་བཤེས་ཆེན་མོ་རེད། སྐུ་ཡུལ་དཔའ་ལུང་ཟེར། ཨ་ལ་ཤར་གདོང་རིན་པོ་ཆེ་གི་ཉོ་ཟེར། ད་གི་ད་དགེ་བཤེས་བ་གི་མྱིང་གྲགས་ཅན་ཡོད་རེད། ད་གི་ད་ངའི་ཞིབ་འཇུག་སློབ་མ་ཟིག་ཆ་སུ་ཆེ་རེད། ད་དེ་མཇལ་གི་སོང་། མཇལ་གི་སོང་བ་ར་ད་ཁི་སང་གི་ཆི་སང་གི་ཟེར་ན། དེ་རང་ངའི་ཆི་ཆི་མགྲོན་ཡེ་ཆི་ར་བཟང་བ་ཡེ་ཆི་ཆི་ཟིག་མེད་གི། ད་དེ་རིང་ངའི་ཆི་མགྲོན་ཡེ་ཆི་པོ་ཆི་ཡིན་ཟེར་ན་ལས་ཞེས་པ་དེ་ཡིན་ཟེར་གི། ལས་ཞེས་པ་དེ་གང་རེད་ཟེར་ན་ད་ལས་རྒྱུ་འབྲས་ཀྱི་ལས་ད། ལས་ཞེས་པ་དང་རྒྱུ་འབྲས་གཉིས་སུ་ཕྱེ་བའི་རྒྱུ་གཉིས་ལ་དོན་གཅིག་རེད། ད་གི་ད་ཁི་སང་གི་ཆི་ཟིག་གསུང་གི་ཟེར་ན་ལས་ཞེས་པ་དེ་ངོ་བོ་ཉིད་ནས་ལུང་མ་བསྟན་པ་ཟིག་ཡིན། ད་དགེ་བཤེས་ཆེན་མོ་ཡིན་ནོ་ཞིག་གི། ལས་ཞེས་པ་དེ་ངོ་བོ་ཉིད་ནས་ལུང་མ་བསྟན་པ་ཟིག་ཡིན། ལུང་མ་བསྟན་པ་ཟིག་ཡིན་ཟེར་གོ་རི་ད་སོ་ལས་ཁོ་རང་གི་ངོས་ནས་དགེ་བར་མི་གཏོགས་ར་མི་དགེ་བར་མི་གཏོགས། དེ་གི་དོན་ཅི་ཤེས་དགོས་ཡ། དེ་སྐབས་ཐོག་དེ་ངས་ད་ལས་དེ་བཟོ་བཟོ་བཤད་གི་ད་བ་འདིར་ར་དེ་ཤེས་ཡ་ས་བ་ཟིན་གྱི་མ་ཐུབ། ཁི་སང་གི་དེ་གཅིག་སོང་ཡ་ད་བ་གི་ཞིག་གི་ད་དགེ་བཤེས་ཆེན་མོ་གི་སོང་ད་བ་གི་ཡ་མཚན་རེད། ལས་ཞེས་པ་དེ་ངོ་བོ་ཉིད་ནས་ལུང་མ་བསྟན་པ་ཟིག་ཡིན་ཟེར། ལུང་མ་བསྟན་ཟེར་གོ་ནོ་ངོ་བོ་ཉིད་ནས་དགེ་བར་མི་གཏོགས་ར་མི་དགེ་བར་མི་གཏོགས་ཟེར། འོ་ན་ད་ཆི་ཟིག་ཡིན་ཟེར་ན་ད་གང་ཟག་གང་ཡང་རུང་བ་ཞིག་གི་གང་ཟག་གང་ཡང་རུང་བ་ཞིག་ལ་སྦྱར་ན་ལས་ཁ་ཡིས་དགེ་བ་ལ་ལྷུང་འགྱོ་ཟེར། ལས་ཁ་ཡིས་མི་དགེ་བ་ལ་ལྷུང་འགྱོ་ཟེར། ད་ཡིད་ལ་བརྟེན་ནས་ད་འཇོག་པ་ཟེར་ལས། ད་ནི་ད་ས་ཟེར་བཏང་བཏང་ད་ཡ། ད་གི་ད་འོ་གི་འོ་གི་ད་འོ་གི་ལས་ད་འོ་གི་ཁི་སང་གི་སོང་ཡོད་གི་མང་ང་མང་ཟིག་སོང་བཏང་ད། ཡིད་ཚིམ་ནི་ཟིག་སོང་བཏང་ད། ད་གི་ད་དེ་རིང་གི་ཆེས་བཟང་བ་འདི་ཡིན་དུ་སོང་གི། འདི་མ་གཏོགས་གི་བཟང་བ་ཡེ་ཆི་མེད་གི། མགྲོན་ཡེ་ཆི་མེད་གི། དཔེ་དེ་བཞིན་དུ་ད་དེ་རིང་རང་ང་ཆི་ཟིག་རེད་ཟེར་ན་ད་ཅིག་བཟང་བ་ཡེ་ཆི་ཆི་ཟིག་མེད། ཁི་སང་གི་གསུང་བ་བཞིན་དུ་ད་ཕྱི་ལམ་ཐག་རིང་ནས་ཡོང་ནས། ནས་ད་ཁ་བརྡ་ཟིག་ག་ཐུང་ཐུང་ཟིག་ཁ་བརྡ་ཟིག་ག་ཐུང་ཐུང་ཟིག་གི་མགྲོན་ཡེ་རྒྱུ་དེ། མགྲོན་ཡེ་རྒྱུ་དེ། འོ་ཟོ་ད་ཡིན་འདོད་མེད་གི་བ་གི་ཤེས་སྒྲིབ་གཉིས་འཛིན་གྱི་བ་གི་བར་ཁྲི་ད་ཆེ་བོ། ད་བ་གི་བོད་གངས་ཅན་ན་དུ་མོ་མཁས་པ་མང་ཡོད་ནི་མ་རེད། མར་ནང་རྡོ་རྗེ་འཆང་འཇིགས་མེད་བསྟན་འཛིན་རྒྱ་མཚོ་ཟེར། ཁི་སང་གི་ར་དུ་སོང་། བླ་བྲང་བསྟན་འཛིན་བྱེ་བའི་འབྱུང་གནས་ཞེས་པའི་དེའི་ནང་། ཡ་རབས་རྣམས་དང་འཕྲད་ན་སྐྱེས་ཀྱི་མཆོག་ཏུ་ཟེར། དེ་དོན་ཅི་རེད་ཟེར་ན་དེ་སྐད་ཀྱི་ཡ་རབས་ཞེས་པ་དེ་གང་གོ་དགོས་ནི་ཟེར་ན་མཁས་པ་ལ་གོ་དགོས། འོ་ཟོ་བཤད་གོ་ནོ་བཤད་ཡི་ཡ་རབས་ཟིག་རེད་ཟེར་གོ་ནོ་དེ་བཟང་པོ་མ་རེད། དེའི་སྐད་ཀྱི་ཁི་སང་གི་གསུང་གོ་ནོ་དེ་ཡ་རབས་དེ་མཁས་པ་རེད། མཁས་པ་ལ་སང་ཉིན་འཇོག་ས་མང་ནི་རེད་ར། ད་འོ་ཟོ་ནང་དོན་རིག་པ་ལྟར་ན། མཁས་པ་ཁ་ཅིག་གིས་ཅི་གསུངས་བཞག་ནི་ཟེར་ན། བླང་དོར་གྱི་རྣམ་གཞག་རྟོགས་པའམ་བླང་དོར་གྱི་རྣམ་གཞག་ཤེས་ནི་ཟིག་ན་དེ་ཉིད་མཁས་པ་རེད། འོ་ན་ད་བླང་དོར་ཞེས་པ་བླང་བྱ་གང་རེད་ཟེར་ན་དགེ་བའི་ལས། དོར་བྱ་གང་རེད་ཟེར་ན་མི་དགེ་བའི་ལས། དགེ་མི་དགེ་བའི་ལས་ཀྱི་རྣམ་གཞག་དེ་ལོག་གི་ཤེས་ནི་ཟིག་ཡིན་ན་དེ་ཉིད་ད་ཡ་རབས་ཟིག་རེད། དེ་ཉིད་ད་མཁས་པ་ཟིག་རེད། དེའི་སྐད་ཀྱི་ཡ་རབས་རྣམས་ཀྱི་སྐྱེས་ཀྱི་མཆོག་ཀྱང་ཡིན་ཟེར་གོ་ནོ་ཡ་རབས་དེ་མཁས་པ་ལ་གོ་ནི་རེད། འོ་ན་སྐྱེས་ཀྱི་མཆོག་ཟེར་གོ་རི་ད་སོ་དེང་སང་གི་ན་ལེགས་སྐྱེས་དེ་ཟེར་ཏེ། ལེགས་སྐྱེས་ཟེར། འཇིག་རྟེན་གྱི་ཆ་ནས་བཤད་ན་ཆི་ཟིག་རེད་ཟེར་ན་ད་ཅིག་བཟང་བ་དེ་བཟང་བ་གི་མཆོག་ཏུ་གྱུར་པ་གང་ཡིན་ཟེར་ན་རེད་ཟེར་ན་ད་སྲིད་ན་ན་སོ་ད་ཆང་དང་དུ་བ་ལ་སོགས་པ་ད་མགྲོན་ཡིན་ནི་རེད། མཁས་པ་གི་མགྲོན་ཡིན་ཟེར་དེ་མ་རེད། མཁས་པ་གི་མགྲོན་ཡིན་ཟེར་ད་ཅིག་ད་མར་ནང་རྡོ་རྗེ་འཆང་གི་གསུང་གོ་ནོ་ཡ་རབས་རྣམས་དང་འཕྲད་ན་སྐྱེས་ཀྱི་མཆོག་ཟེར་གོ་ནོ། ད་མཁས་པ་ཡ་རབས་གི་བཟང་བ་ཡིན་ཟེར་ཆི་ཟིག་ཡིན་དུ་ཟེར་ན་ད་ཐོས་པའི་ཡོན་ཏན་ལས་བྱུང་བའི་ད་ཁི་གི་མཁས་པ་རང་བྱུང་གི་གསུང་། ཤེས་པ་རིམ་བྱུང་གི་གསུང་དེ་དག་ཁོ་དེ་ད་འོ་དེ་ཤེས་ནི་ཟིག་ཡིན་ན། འོ་དེ་ད་བཟང་བ་གི་ནང་གི་བཟང་བ་མཆོག་ཏུ་གྱུར་བ། ལེགས་སྐྱེས་གི་ནང་གི་ལེགས་སྐྱེས་མཆོག་ཏུ་གྱུར་བ། དེ་ཡིན། དེ་ཡིན་ནོ་གི་ད་ང་ར་དེ་བཞིན་དུ་དེ་རིང་ཅིག་ད་དེ་ལད་མོ་ཙམ་གི་ཕྱིར་དུ་ནས་ད་ཆི་ཟིག་ཡིན་ཟེར་ན་ཁ་བརྡ་ཟིག་ཐུང་ཐུང་ཟིག་བསྐྱོད་དེ། ཁ་བརྡ་ཟིག་ཐུང་ཐུང་ཟིག་འདི་ད་ཁྱེད་དེ་རིང་གི་ཁྱེད་རྣམ་པའི་བཟང་བ་གི་ཁ་བཟང་བ་གི་ཁ་ཕྱི་སྤྱི་ཡིན་གྱི་ཟིག་ག་ང་འདྲ་འདྲ་ཟིག་གི་དེ་ཡོད་གི་ལད་མོ་ཡིན་གྱི་ཟིག་མ་རེད་ར། ཡང་མཁས་པ་ངོ་མ་གི་ལུགས་སྲོལ་ལྟར་ན་འོ་ཟོ་ད་བཟང་བ་གི་མཆོག་ཏུ་གྱུར་བ་དེ་ག་ཡིན། ཡ་རབས་རྣམས་དང་འཕྲད་ན་སྐྱེས་ཀྱི་མཆོག་དེ་ཟེར། དེ་དག་དེ་ཆི་ཟོ་ཤེས་དགོས། ད་དེང་སང་ཟོ་སྐྱེས་ཟེར་གོ་ནོ་དེ་ལེགས་སྐྱེས་དེ་བ་གི་དེ་འདྲ་དེ་འདྲ་གོ་གོ་ནི་མ། ངས་ཆི་འདི་ནི་ར་ངས་ཅིག་བཤད་གི་ད་ནི། ད་ཆི་ཟིག་ལ་ཆུང་མ་ཆུང་རྒྱག་གི་བཤད་རེད། ད་ཅིག་ཟིག་གི་ལུས་ར་ཅིག་ཟིག་གི་ལུས་བོ་ཟེར། ད་བ་གི་དེ་བཤད་ཆོག་མ་གཏོགས་སྐྱེས་ཟེར་ན་ཤེས་གི་མེད་ག། ཁྱེད་རྣམ་པས་ད་ཤེས་ནི་མི་ཤེས་ནི་གཉིས་ཀ་ཡོད་ཀྱི་རེད་ར། འོ་དེ་དག་ཧོ་དེ་འོ་ཟོ་གི་ལེགས་སྐྱེས་ཀྱི་མཆོག་ཏུ་གྱུར་པ། ལྷག་པར་དུ་དེ་རིང་ལོ་སོང་ན་དགེ་རྒན་རྣམ་པ་དང་དགེ་རྒན་དག་དང་དེ་ཡིན་ནོ་གི་ད་འོ་ཟོ་གན་གི་བ་གི་ལེགས་སྐྱེས་ཀྱི་མཆོག་ཏུ་གྱུར་པ་གང་ཡིན་ཟེར་ནས། ད་ཐོས་པའི་ཡོན་ཏན་ནས་བྱུང་བའི་གསུང་ལེགས་བཤད་དེ་དག་ཧོ་དེ་ད། ད་བཟང་བ་གི་ནང་གི་བཟང་བ་མཆོག་ཏུ་གྱུར་པ། ལེགས་སྐྱེས་ཀྱི་ནང་གི་ལེགས་སྐྱེས་མཆོག་ཏུ་གྱུར་པ་དེ་ཡིན་ནོ་ཅིག་ཡིན། ཨོ་ཡ། དེ་ཡིན་དང་ན་ད་དེ་རིང་ཅིག་ངས་ཁ་བརྡ་ཐུང་ཐུང་བཟོ་རྒྱུ་གི་སྐད་འདྲ་མོ་གཙོ་བོ་གང་ཡིན་ཟེར་ན། ད་འུ་ཚོ་འགྲོ་བ་སེམས་ཅན་ཟིག་ཡིན་ན། འགྲོ་བ་སེམས་ཅན་ཟིག་ཡིན་རྒྱུ་ཟིག་གི་ཚང་མ་བདེ་བ་ཤ་སྟག་མ་གཏོགས་སྡུག་བསྔལ་གཏན་ནས་མི་འདོད་ཟིག། བདེ་བ་ཤ་སྟག་མ་གཏོགས་སྡུག་བསྔལ་གཏན་ནས་མི་འདོད་ཟིག། མི་གི་གང་འདོད་ནི་ར་དུད་འགྲོ་གི་ར་ད་མི་འདོད་ནི། དཀའ་ལས་མི་འདོད་ནི། སྡུག་བསྔལ་མི་འདོད་ནི། འོ་ན་དེ་འདྲའི་བདེ་བ་དེ་དག་དེ། བདེ་བ་དེ་ཆི་གིས་བྱུང་ནི། བདེ་བ་དེ་ཆི་གིས་བསྐྲུན་དགོས། འོ་ན་བདེ་བའི་རྩ་བ་དེ་གང་ཡིན་དུ་ཟེར་ན། བདེ་བའི་རྩ་བ་ཡོན་ཏན་ཡིན་དུ་ཟེར་ནི། ཡོན་ཏན་ཡིན་དུ་ཟེར་ནི། འོ་ན་ཡོན་ཏན་ཞེས་པ་དེ་གང་ཡིན་དུ་ཟེར་ན། ད་ཤེས་རབ་ཡིན་དུ་ཟེར་ནི། ཤེས་རབ་ཡིན་དུ་ཟེར་ནི། འོ་དེ་དག་པོ་དེ་སུ་ལ་གསུངས་ནི་ཟེར་ན། རྒྱ་གར་མཁས་པ་ནས་བཟུང་སྟེ། མགོན་པོ་ཀླུ་སྒྲུབ་ཡབ་སྲས་ནས་བཟུང་སྟེ། ད་དེ་ཁེ་བོ་གངས་ཅན་གྱི་མཁས་པ་རྣམས་ཀྱིས་ད་མགྲིན་གཅིག་དབྱངས་གཅིག་ཏུ་ད་ཁས་ལེན། ད་བོད་གི་མཁས་པ་ཆེན་པོ་དགེ་བཤེས་ཤེས་རབ་རྒྱ་མཚོ་ཚང་གིས་ཆི་གིས་གསུངས་ཡོད་གི་ཟེར་ན། བདེ་བའི་རྩ་བ་ཡོན་ཏན་ཏེ། ཡོན་ཏན་རྩ་བ་ཤེས་རབ་ཀྱི། ཀླུ་སྒྲུབ་འཕགས་པའི་གཞུང་བཟང་རྣམས། དམ་པ་མ་ལུས་མགྲིན་དབྱངས་གཅིག་ཏུ་གསུངས། དེ་ཆོས་སེམས་མ་ཆུང་དུ། འོ་ད་འགྲོ་བ་སེམས་ཅན་ཟིག་ཡིན་ན། འོ་ད་བདེ་བ་མ་གཏོགས་སྡུག་བསྔལ་མི་འདོད་གི། འོ་ན་དེ་བདེ་བ་གི་རྩ་བ་གང་ལ་རག་ལས་ཡོད་ཟེར་ན། ཡོན་ཏན་ལ་རག་ལས་ཡོད་དུ་ཟེར། འོ་ན་ཡོན་ཏན་ཞེས་པ་དེ་གང་ཡིན་ཟེར་ན། ད་ཤེས་རབ་ཡིན་དུ་ཟེར། དེ་ནི་ད་བདེ་བའི་རྩ་བ་ཡོན་ཏན་ཏེ། ཡོན་ཏན་རྩ་བ་ཤེས་རབ་ཀྱི། ཀླུ་སྒྲུབ་འཕགས་པའི་གཞུང་བཟང་མ་ཟེར་གི་སང་གི་ཁུངས་གང་བཅོལ་བཏང་ནི་ཟེར་ན། རྒྱ་གར་མཁས་པ་མགོན་པོ་ཀླུ་སྒྲུབ་ར། མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་ཨཱརྱ་དེ་བ་བཞི་བརྒྱ་པ་གསལ་བ་དང་འགྲེལ་པ་གསུངས་པ་ཁུངས་དེ་བསྟན་འདུག། ཀླུ་སྒྲུབ་འཕགས་པའི་གཞུང་བཟང་མ་ཟེར་ན། ཀླུ་སྒྲུབ་དང་ཀླུ་སྒྲུབ་བླ་མ་རེད། འཕགས་པ་ཟེར་ན་ཨཱརྱ་དེ་བ་ཟེར། ཨཱརྱ་དེ་བ་ཞེས་པ་འཕགས་པ་ལྷ་རེད། ཁི་ཚང་གི་རྣམ་པ་གཉིས་ཀྱིས་བཞི་བརྒྱ་པ་གསལ་བ་དང་འགྲེལ་བ་ནས་ད་དེ་གསུངས་སོ། བདེ་བའི་རྩ་བ་ཡོན་ཏན་ཏེ། ཡོན་ཏན་རྩ་བ་ཤེས་རབ་ཀྱི། ཀླུ་སྒྲུབ་འཕགས་པའི་གཞུང་བཟང་མ་ཟེར་ནོ་དེ། དེའི་འཕྲོ་ནས་དམ་པ་མ་ལུས་མགྲིན་དབྱངས་གཅིག་གིས་ཞེས་པའི་དམ་པ་དེ་གང་གོ་དགོས་ནི་ཟེར་ན། རྒྱ་གར་མཁས་པ་དང་བོད་ཀྱི་མཁས་པ་ཐམས་ཅད་མགྲིན་གཅིག་དབྱངས་གཅིག་ཏུ་ད་ཁས་ལེན་ན། ད་དེ་རིང་ཚོ་ཤེས་དགོས་ནོ་ཆི་ཟིག་རེད་ཟེར་ན། ཡོན་ཏན་ཞེས་པ་དེ་གཅིག་ཤེས་དགོས། ཡོན་བདེ་བའི་རྩ་བ་གང་ཡིན་ཟེར་ན། ད་ཡོན་ཏན་ཡིན་ཟེར། ཡོན་ཏན་གྱི་རྩ་བ་གང་ཡིན་ཟེར་ན་ཤེས་རབ་ཡིན་ཟེར། དེ་དག་དེ་ད་རྒྱ་གར་མཁས་པ་དང་བོད་ཀྱི་མཁས་པ་ཚང་མ་མགྲིན་གཅིག་དབྱངས་གཅིག་ཏུ་ད་ཁས་ལེན། དེ་སེམས་མ་ཆུང་ཟེར། དེ་ནང་ན་ད་འོ་ན་ཤེས་རབ་ལ་གང་གོ། ཡོན་ཏན་དེ་ཕྱིར་མཉམ་འཇོག་རྒྱུ་ཟེར། ཡོན་ཏན་ཞེས་པ་དེ་དག་དེ་ཤེས་རབ་ལ་གོ་བ་ལེན་རྒྱུ་ཟེར། ཤེས་རབ་ལ་གོ་བ་ལེན་རྒྱུ་གཉིས་ཡོད་ནི་རེད། སྐབས་འདིའི་གསུང་གོ་ནོ་དེ་ཆི་ཟིག་རེད་ཟེར་ན། ད་ཤེས་རབ་ལ་གོ་བ་ལེན། སྤྱིར་བཏང་གི་ཤེས་རབ་ལ་གོ་བ་ལེན་དུས་ཐག་སོ་ཤེས་རབ་ལ་གོ་བ་ལེན་རྒྱུ་ཟེར། དཔེ་འཇོག་རྒྱུ་ཟིག་གི་དཔེ་ཟིག་གི་ཟིག་ན་ཆི་ཤེས་རབ་ཆི་གི་གོ་བ་ལེན་དགོས་ནི་རེད་ཟེར་ན། དངོས་པོ་ཟིག་དཔེ་ལེན་རྒྱུ་ཟིག་གི། ཟ་མ་གི་རིགས་ཟིག་དཔེ་ལེན་རྒྱུ་ཟིག་གི། ད་ཁ་ས་ཟིག་ག་ལ་རྒྱུ་ཟིག་ལ་རྒྱུ་ཟིག་ན་རྒྱ་སྐད་རེད། ཁ་ས་ཟིག་ཁ་ས་ཞེས་པའི་སྐབས་སུ་ཁ་དངོས་པོ་ཟིག་རེད་མོ། དངོས་པོ་ཟིག་རེད། འོ་ན་ཁ་ས་གི་བྱེད་ལས་ཆི་ཟིག་ཡིན། ཡོན་ཏན་ཆི་ཟིག་ཡིན་དུ་ཟེར་ན་གཅིག་གི་འདྲི་རྒྱུ་ཟིག་གི། ཁ་ས་ལ་རྒྱུ་གི་ཡོན་ཏན་ཆི་ཟིག་ཡིན། ཡོན་ཏན་ཆི་ཟིག་ཡིན་ཟེར་གོ་ནི་ད་སོ་དེའི་སྐབས་སུ་ཤེས་ནི་ཆི་ཟིག་ཡིན་དུ་ཟེར་གོ་ནི་རེད། ཤེས་རབ་ཆི་ཟིག་ཡིན་ཟེར་ནི་བཤད་སྲོལ་ཡོད་ནི། ཁོ་གཟུགས་བེམ་པོ་རེད། འོ་ན་ད་དེའི་སྐབས་སུ་ཆི་ཟིག་ཡོད་གོ་ནི་ཟེར་ན་ད་ཁི་གི་ཡོན་ཏན་ཁི་གི་ཤེས་ནི་ཆི་གི་འཇོག་གོ་ནི་ཟེར་ན་ཁ་ས་བ་རེད། ལ་རྒྱུ་ཟེར་དང་ཁ་ས་ཟེར་དང་ཁ་ཆི་མོ་ཟ་ན་ཁི་གི་ཡོན་ཏན་རེད། གལ་ཏེ། ཨ་ལེ། ཁ་ས་ཟེར་དང་ལ་རྒྱུ་ཟེར་དང་ཁ་མ་ཟེར་ད་སོ་ཁི་གི་ཤེས་ནི་མ་སོང་། ངའི་ཁི་གི་ཤེས་ནི་མ་སོང་ཡོན་ཏན་མ་སོང་། ད་དཔེ་གཅིག་ད་གཅིག་རང་གི་ཨ་ལེ་ད་གཅིག་དཔེ་གཅིག་ཡིན་ན་ཨ་ལེ། བཙོན་མ་དང་བཙོན་སྲུང་། དེ་ལྟ་བུ་མཚོན་གྱི་ན། ཨ་ནི་བཙོན་སྲུང་གི་ལས་ཀ་ཆི་ཟིག་རེད་ཟེར་ན་ཤེས་ནི་ཆི་ཟིག་རེད་ཟེར་ན་བཙོན་མ་དེ་དག་པོ་ད་སྐྱེ་རེ་གཏོང་བའི་བཙན་པོ་རེ་ཕྱི་སོ་ཤོར་གི་མ་རེད་རེད་ད་སོ་བཙོན་སྲུང་ཁུར་གི་ཤེས་ནི་སང་སོང་། དེ་ཁུར་གི་བཙོན་སྲུང་གི་ཡོན་ཏན་རེད། བཙོན་སྲུང་གི་ཤེས་ནི་རེད། གལ་ཏེ་བཙོན་སྲུང་ཁུར་གི་ཨ་ལེ་ཁུ་གོ་གི་བཙོན་མ་ད་བདག་གིས་མ་ཐུབ་པ་ཤོར་གི་ཞིག་དང་ནི་ད་སོ་བཙོན་སྲུང་ཁུར་གི་ཤེས་ནི་མ་སོང་ཁོ་ཡོན་ཏན་མེད་སོང་། དཔེ་དེ་བཞིན་དུ་ད་དངོས་པོ་ཐམས་ཅད་ལྟར། ཅི་ནས་བཟོ། དཔེ་འཛིན་རྒྱུ་ན། ད་ཅ་ངན་འདི་ལྟ་བུ་བུམ་པ་འདི་ལྟ་བུ་ཡིན་ན་ཁི་གི་ཡོན་ཏན་ཆི་ཟིག་ཡིན་དུ་ཟེར་ན་ཆུ་སྐྱོར་བ་རེད། ཆུ་སྐྱོར་བ་རེད། གལ་ཏེ་བུམ་པ་ཟིག་དང་ཅ་ངན་ཟིག་དང་ཆུ་སྐྱོར་མ་ཐུབ་པའི་ཐག་སོ་ཁི་གི་ཤེས་ནི་མ་སོང་། ཁི་གི་ཡོན་ཏན་མ་སོང་། དེ་བཞིན་དུ་ད་དངོས་པོ་ཐམས་ཅད་ཀྱི་ཐོག་ད་ཡོན་ཏན་སྦྱང་རྒྱུ་ཟེར་བ་དེ་གཅིག་འོ་ན་ད་གོང་ནས་བཤད་གོ་ནོ་གི་ཡོན་ཏན་དེ་གང་ཡིན་ཟེར་ན་ད་ཤེས་རབ་ཡིན་ནོ། འོ་ད་དེ་འདྲའི་ཤེས་རབ་ལ་ད་གང་ཆང་གང་ག་ངོས་འཛིན་དགོས་ནི་ཟེར་ན་ཤེས་རབ་ལ་འོ་ལེ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཤེས་རབ་གཉིས་ཡོད། ཨ་ལེ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཤེས་རབ་གཉིས་ཡོད། འཇིག་རྟེན་པའི་ཤེས་རབ་གང་གོ་གི་ན་ཟེར་ན་ད་བཟོ་བའི་ཨ་ལེ་གཞུང་ནང་ན་ཨ་ལེ་ཀུན་རྫོབ་དང་དོན་དམ་ཟེར་ནས་དང་པོ་གང་ཡིན། ཀུན་རྫོབ་པའི་ཤེས་རབ་དེ་གང་ཙོགས་པོ་ན་ཟེར་ན་ད་འུ་ཚོ་རིག་པའི་གནས་ལྔ་ལ་སོགས་པ་རེད། རིག་གནས་ཆེ་བ་ལྔ། རིག་གནས་ཆུང་བ་ལྔ། རིག་པའི་གནས་ལྔ་ལ་སོགས་པ་ཀུན་རྫོབ་པའི་ཤེས་རབ། འཇིག་རྟེན་པའི་ཤེས་རབ། འཇིག་རྟེན་ལས་འདས་པའི་ཤེས་རབ་གང་ཙོགས་པོ་ན་ཟེར་ན་ད་གནས་ལུགས་མཐར་ཐུག་རྟོགས་པའི་ཤེས་རབ། གནས་ལུགས་མཐར་ཐུག་རྟོགས་པའི་ཤེས་རབ། ད་འུ་ཚོ་གཞུང་གི་ནང་གི་སྟོང་ཉིད་སྟོང་ཉིད་ཟེར་གོ་ནོ་དེར། འུ་ཚོ་ད་མདོ་ཤེས་རབ་སྙིང་པོར་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཟེར་གོ་རེ་ད་སོ་གནས་ལུགས་མཐར་ཐུག་ཟིག་གསུང་གི་འདུག་དོན་ངོ་མ་གི་མེད་དུ་ཟིན་ནི་མ་རེད། གནས་ལུགས་མཐར་ཐུག་ཏུ་གསུངས་འགྲོ། དེའི་སྐབས་སུ་འུ་ཟོ་གི་རང་ཁྱིམ་གྱི་མཁས་པ་གཅིག་ཤེས་ནོ་གི་ཆི་ཟིག་རེད་ཟེར་ན་ད། གནས་སྐབས་ཀྱི་འུ་ཟོ་འཇིག་རྟེན་པའི་ཤེས་རབ་མ་གཏོགས་འཇིག་རྟེན་ལས་འདས་པའི་ཤེས་རབ་རྟོགས་པ་ཟིག་ཟེར་ག་ནི་རེད། འཇིག་རྟེན་ལས་འདས་པའི་ཤེས་རབ་རྟོགས་པ་ན་སྟོང་ཉིད་རྟོགས་པ་ནི་རེད། ཨ་ལེ། འོ་ན་ད་འུ་ཅག་ཤེས་དགོས་ནོ་ཆི་ཟིག་ཡིན་ཟེར་ན་ད་ཤེས་རབ་ལ་ཁྱད་པར་ཡོད་ནོ་ལྟར། ཨ་ལེ། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཤེས་རབ། འཇིག་རྟེན་པའི་ཤེས་རབ་གང་ཡིན་ཟེར་ན་ད་འུ་ཟོ། ཨ་ལེ། ད་རིག་པའི་གནས་ལྔ་ལ་སོགས་པ། དེང་སང་འུ་ཟོ་ད་འཚོ་བ་ལ་སོགས་པ་གི་གན་ཐབས་འབྱུང་སྐྱེ་ས་འཇིག་རྟེན་པའི་བར་གྱི་ཤེས་རབ། དེ་ཕན་ཆད་ལ་ད་ཆི་ཟིག་རེད་ཟེར་ན་ད། འཇིག་རྟེན་ལས་འདས་པའི་ཤེས་རབ་དེ་དག་ཧོ་དེ་ད་འུ་ཟོ་གི་དཔེ་ཆ་གཞུང་གི་ནང་ནས་སྟོང་ཉིད་ཟེར་ནི་རེད། སྟོང་ཉིད་ཟེར་ན་མི་ཤེས་ན་དང་ལ་ད་གནས་ལུགས་མཐར་ཐུག་གནས་ལུགས་མཐར་ཐུག་རྟོགས་པའི་ཤེས་རབ་མཐར་ཐུག་ཟེར་གོ་དགོས་ནི་རེད། དེ་དག་ཧོ་དེ་ད་འུ་ཟོ་རང་ཁ་བ་ཟིག་གོ་ཤེས་རབ་ཆེ་ར་རྣམ་དཔྱོད་རིག་པ་ཅན་ཡིན་ར་རྟོགས་པ་ཟིག་ད་རྟོགས་ཐུབ་ནི་ཟིག་ཡིན་ནི་མ་རེད། དེ་ཅི་ཨ་ལེ་རིག་པ་ཁེར་བོ་བ་ནི་ཟིག་ཡིན་ནི་མ་རེད། དེ་ལ་ད་འཇིག་རྟེན་ལས་འདས་པའི་བ་ག་འུ་ཟོ་ཤེས་རབ་དེ་ཟེར་ནི་རེད། ད་འུ་ཚོ་དེ་རིང་ཤེས་དགོས་ནོ་ཆི་ཟིག་ཡིན་ཟེར་ན་ཤེས་རབ་ནི་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཤེས་རབ་ཟེར། དེ་ངས་དབྱེ་བ་གཅིག་འོ་ན། ད་དེ་རིང་ངས་བཤད་རྒྱུ་དེ་རྒྱུ་མཚན་ཆི་ཟིག་ཡིན་ཟེར་ན་དེ་འདྲའི་ཤེས་རབ། དེ་འདྲའི་ཤེས་རབ་སེམས་ཅན་གཞན་གྱི་རྒྱུད་འཇོག་མཁན། ད་འདི་ན་ཡོང་ནི་ཚང་མ་དགེ་རྒན་ཐོག་ཐོག་དགེ་རྒན་གྱི་ཤེས་རབ་ཆི་ཟིག་རེད་ཟེར་ན་ད་དེ་འཇིག་རྟེན་པའི་ཤེས་རབ། ད་འཇིག་རྟེན་ལས་འདས་པའི་ཤེས་རབ་ཟེར་ན་ད་དཀའ་མོ་ཟིག་རེད་ར། འཇིག་རྟེན་གྱི་ཤེས་རབ་དེ་ད་རང་གི་སྐབས་སུ་བབས་པའི་སློབ་མ་གི་རྒྱུད་ར་འཇོག་རྒྱུ་དེ་དག་པོ་དེ་ད་ཨ་ལེ་འུ་ཟོ་གི་བ་གི་ལས་ཀ་འཇིག་རྟེན་པའི་ཤེས་རབ། ཨོ་དེ་ཨ་ལེ་དེ་འདྲའི་འཇིག་རྟེན་པའི་བ་གི་ཤེས་རབ་སྟོན་མཁན། ཨ་ལེ་ལམ་དུ་སྟོན་མཁན་སུ་རེད། དེ་ཁྲིད་མཁན་སུ་རེད་ཟེར་ན་ད་དགེ་རྒན་རྣམ་པ་ཡིན། དེ་ཡིན་ནོ་གི་ད་དགེ་རྒན་གི་ཤེས་རིག་དེ་དག་ད་རང་གི་ལས་ཀ་ཚང་མ་ལས་ཀ་ལས་དགོས་ནི་རེད་ར། ང་རང་གི་ངའི་འཛིན་ཤོག་ཟིག་གི་ལས་ཀ་གི་ནང་གི་ལས་ཀ་ཟིག་གི་བཟོ་བཟོ་ཅིག་མྱོང་ཡོད་ནི། རླབས་ཆེ་ནི། སེམས་ཅན་ལ་ཕན་ཐོགས་ནོ་གི་ལས་ཀ་གང་ཡིན་ཟེར་ན་ད། དགེ་རྒན། ད་སེམས་མ་བཙུན་ཚོ། ད་ཆི་རེད་ཟེར་ན་ད་ད་ཁྱོད་ཁྲིད་བྱ་དང་ནོ། ད་བདེ་བའི་རྩ་བ་འཇིག་རྟེན་པ་ཟེར་ན། བདེ་བ་ཁ་ཁང་མར་གོ་སྡུག་བསྔལ་གཏན་ནས་མི་འདོད། འོ་ན་བདེ་བ་སྐྲུན་མཁན་པོ་གི་རྐྱེན་གང་རེད་ཟེར་ན་ཡོན་ཏན་ཡིན། འོ་ན་ཡོན་ཏན་གི་རྩ་བ་གང་ལ་ཡོད་ཟེར་ན། ད་ཤེས་རབ་ལ་ཡོད། འོ་ན་དེ་འདྲའི་ཤེས་རབ་གསུང་མཁན་གནང་མཁན་ད་སུ་ཡིན་ཟེར་ན་ད་དགེ་རྒན་ཡིན། ད་གི་ད་དེ་རིང་གང་ཡིན་གོ་ན་དགེ་རྒན་རྣམ་པ་གི་རང་གི་ཞི་ལི་ད་ད་ཧོ་ད་ཚ་བོ་ཟིག་ངོས་ཟིན། ཁྱོད་ངོ་མ་གི་ཁ་བཀའ་ལས་བཟོ་ལྟར། འོ་ན་ད་ཆི་ས་གོ་དང་ནི། དེ་འདྲའི་ཤེས་རབ་ད་ཆི་ས་གོ་དང་ནི། འོ་བཟོ་གི་ན་ཤེས་པ་ངན་པ་ཟིག་ཡོད་ནི་རེད། ད་ཤེས་པ་ངན་པ་ཟིག་ཤེས་པ་ད་ཤེས་པ་ད་འོ་བཟོ་རང་ཤེས་སྐད་ཆ་བཤད་ན་ཤེས་པ་ཨ་ཟ་ར་ཤེས་པ་ངན་པ་ཟིག་ཨེ་ཉོན། ཤེས་པ་ངན་པ་གི་ཉམས་འོ་བཟོ་གཞུང་གི་ནང་ནས་ཉོན་མོངས་དུ་ཟེར། མ་རིག་པ་ལ་དུ་ཟེར། ཉོན་མོངས་ཤེས་པ་མ་རིག་པ་ཅི་ཅི་རེད། སེམས་རྒྱུད་མྱི་གི་སེམས་ཀྱི་སེམས་རྒྱུད་རྙོག་པར་བྱེད་པ་ཉོན་མོངས་ཀྱི་མཚན་ཉིད་དུ་ཟེར། སེམས་རྒྱུད་རྙོག་པར་བྱེད་པ། འོ་བཟོ་གི་སེམས་དེ་དག་ཏུ་རྙོག་པར་འཇུག་བྱེད་པོ་གང་ཡིན་ན་ཟེར་ན་ད་ཉོན་མོངས་ཡིན། ཤེས་པ་ཉོན་མོངས་ཤེས་པ་ཤེས་པ་ངན་པ་དེ་ཡིན། ཤེས་པ་ངན་པ་དེ་གི་རང་ད་ཆི་ཟིག་སྐྱེས་བཏང་ན་ཟེར་ན་ད་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་ཚང་མ་ཤེས་པ་ཟེར། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་ལ་སོགས་པ་ད་རྩ་ཉོན་དྲུག་ཉེ་ཉོན་20། ད་རྒྱས་པ་ཡིན་ན་ཉོན་མོངས་84000། ཤེས་པ་ངན་པ་བྱེ་བྲག་བྱས་ན་དང་། བྱེ་བྲག་བྱས་ན་84000། 84000་གི་གཉེན་པོ་ལ་ད་ཆོས་ཕུང་84000་ཟེར། དེ་ཁག་ནི་དེ་སེལ་བའི་ཐབས་ལ། ཐབས་མེད་ནི་ལ་ད་ཆོས་ཕུང་84000་ཟེར། ད་གནས་ལུགས་དེ་ཤེས་གསུངས་ཤིང་། དེ་ཡིན་ནོ་གི་ད་ཤེས་རབ་ཏུ་དགོས་ནོ། ཤེས་རབ་ཀྱི་འོག་གི་ཐ་ཁ་ཐ་སོ་གི་འོག་གི་ཁ་ཐ་སོ་གང་ཡིན་ན་ཟེར་ན་ད་ཉོན་མོངས་དེ་ཡིན་ནི་རེད། ཉོན་མོངས་ཀྱི་དེ་གི་ད་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་དེ་གི་ད་འོ་བཟོ་གི་སེམས་དེ་དཀྲུག་དང་ད་རང་དབང་ཡོང་གི་མི་འཇུག་ནི་རེད། དེ་ཤུགས་ཀྱིས་ཁྱེར་སོང་ད། དེ་ཤུགས་ཀྱིས་ཁྱེར་སོང་ད་འོ་བཟོ་རང་དབང་ཡོང་ནི། འོ་ན་དེ་འདྲའི་ཤེས་པ་ངན་པ་སེལ་རྒྱུ་པོ་གི་ཐབས་གང་ཡིན་ཟེར་ན་ད་ཤེས་རབ་ཡིན་ནི་རེད། ད་འོ་བཟོ་གཞུང་གི་ནང་ནས་བཤད་གོ་ཤེས་རབ། དེའི་ནང་ནས་ར་ཉོན་མོངས་རགས་པ་ད་རང་གི་ཤེས་རབ་ཀྱི་བར་ན་ར་ཉོན་མོངས་ཕྲ་བ། ཕྲ་ཞིང་ཕྲ་བ་དེ་དག་ཧོ་ད་ད་ཅི་བཤད་གོ་ནོ་གི་འཇིག་རྟེན་འདས་པའི་ཤེས་རབ་ཡིན་ན་སེལ་མི་ཐུབ་ནི་རེད། སྤོང་མི་ཐུབ་ནི་རེད། དེ་གི་ད་འོ་བཟོ་ཤེས་རབ། ཤེས་རབ་ཀྱི་དཔོན་ད་འོ་བཟོ་གལ་ཆེན་ཟིག་ནོ་དེ་རེད། ད་ཤེས་རབ་ཀྱི་བདག་པོ་ཟིག་གོ་ནི་ར་ད་འོ་བཟོ་ཡིན་ན་ད་བདག་པོ་སུ་གི་བྱ་གོ་ནི་ཟེར་ན་ད་དགེ་རྒན་ནམ། ད་གི་ད་དགེ་རྒན་གྱི་ལས་ཀ་ད་ཁྱད་པར་བ་ཟིག་ཡིན། ཁྱད་པར་བ་ཟིག་ཡོད། རླབས་ཆེན་ཟིག་ཡོད། ད་ང་རང་གི་བླ་མ་ཤར་གདོང་རིན་པོ་ཆེ་ཚང་གིས་ཆི་གསུངས་པ་དེ་ཟེར་ན། འོ་བཟོ་གི་རང་ཤེས་ཀྱི་སྤྱིར་བཏང་གི་ཆི་ཟིག་རེད་ཟེར་ན་ད་ཅིག་དང་བོ་འོ་བཟོ་ཀློག་སློབ་པའི་དགེ་རྒན་ར། ད་འོ་ན་ཀ་ཁ་ལ་སོགས་པ་བཟོ་ནོ་གི་དགེ་རྒན་དེ་རང་ཤེས་ཀྱི་མི་ཤེས་ནི་ཟིག་ཆུང་ས་ཟིག་བྱེད་བཏང་ནི་རེད། ཆུང་ས་ཟིག་བྱེད་བཏང་ནི་རེད། ད་གསང་གི་ན་ཆི་གསུང་གི་ཟེར་ན། ཀློག་སློབ་པའི་དགེ་རྒན་ར་གཞུང་ཆེན་མོ་སློབ་པའི་དགེ་རྒན་གཉིས་ཀྱི་འདུ་ཤེས་གཅིག་འཛིན་དགོས། དེ་ཟེར་ན་ཨ་ཀོ་གི། འོ་བཟོ་ལ་ལྟ་ས་དེ་ཡོད་ནི། སློབ་ཆུང་གི་དགེ་རྒན་ར་དམའ་འབྲིང་གི་དགེ་རྒན་དེ་དུ་མོ་དུ་མོ་སེམས་ཆུང་ཆེ་པོ་ཡོད་ནི་མ་རེད། ད་ཁི་གི་མ་ཤེས་ནི་རེད། ད་ང་བླ་མ་རིན་པོ་ཆེ་གིས་གསུངས་ནོ་གི་ཀློག་སློབ་པའི་དགེ་རྒན་ར་གཞུང་ཆེན་མོ་བོ་གི་སློབ་པའི་དགེ་རྒན་ཡ་ཁི་གི་ད་དགེ་རྒན་བླ་མ་གཅིག་གི་འདུ་ཤེས་འཛིན་དགོས། དེ་ཟེར་ན་བླ་མ་ཡིན་པ་འདྲ་འདྲ་ཟེར། དེ་རྒྱུ་མཚན་ཆི་ཟིག་རེད། བླ་མ་ཞེས་པ་དེ་འོ་བཟོ་གི་གོ་ལེན་སོགས་ཡང་གཞན་ཟེར། བླ་མ་ཞེས་པ་རྒྱ་གར་ལྟར་གུ་རུ་ཟེར། གུ་རུ་ཞེས་པ་སི་ར་རྒྱལ་དང་ན་སྐྱེ་བ་ཟེར། དོན་གྱི་རིགས་དང་ན་སྐྱེ་བ་ཟེར། སྐྱེ་བ་ཟེར་ནོ་དེ་གང་རེད་ཟེར་ན་ད། སློབ་མ་ལ་བལྟས་ཏེ་དགེ་རྒན་ཡོན་ཏན་སྐྱེ་བ་ཟེར། སློབ་མ་ལ་བལྟས་ཏེ་དགེ་རྒན་གྱི་ཡོན་ཏན་ད་ཙི་གེ་ཟིག་ཐོབ་དགོས། ཐོབ་དགོས་ནོ་གི་ད་གུ་རུ་ཞེས་པ་དོན་གྱི་རིགས་དང་ན་སྐྱེ་བ་ཟེར། ད་སྤྱིར་བཏང་མོ་ཚོ་བླ་མ་དེ་ཟེར། བླ་ཞེས་པ་དེ་གང་ཡིན་ཟེར་ན་གོང་དེ་ཟེར། གོང་ཞེས་པ་དེ་གང་ཡིན་ཟེར་ན་ད་སློབ་མ་གི་ཡོན་ཏན་གི་གོང་ན་ཡོད། མ་ཞེས་པ་མིང་གི་ཆ་ཤས་རེད། གལ་ཏེ་མ་མེད་ན་མིང་དེ་གྲུབ་མི་ཐུབ་ནི་རེད། མིང་གི་ཆ་ཤས་རེད་ཟེར་ན་ཨ་ཀོ་གི་ཞིག་དེ་གི་ད་ས་སེ་གི་ཡོང་གི་རེད། མིང་གི་ཞིག་ད་བླ་མ་ཞེས་པ་དེ་ཤེས་ཐུབ། ད་དགེ་རྒན་ཞེས་པ་ར་བླ་མ་ཞེས་པ་དགེ་བའི་བཤེས་གཉེན་ཞེས་པ་དང་གཅིག་རེད། དེ་ཟེར་ན་ཧ་གོ་གི། དེ་གི་ད་ངའི་བླ་མ་རིན་པོ་ཆེ་གིས་གསུང་གོ་ནོ་གི་ཀློག་སློབ་པའི་བླ་མ་དང་དགེ་རྒན། གཞུང་ཆེན་མོ་ཟེར་གི་བླ་མ་དང་གན་རང་གི་སློབ་མ་གི་ངོས་ནས་འདུ་ཤེས་གཅིག་འཛིན་དགོས་དེ་ཟེར། དེ་ཟེར་ན་ཨ་ཀོ། དེ་གི་ད་དགེ་རྒན་རྣམ་པ་གིས་ཤེས་དགོས་ནོ་རང་གི་ལས་ཀ་རང་གི་བྱ་བ་དེ་བཟོ་གཅིག་ཁྱད་པར་བ་ཟེར་ན་རླབས་ཆེན་པོ་ཤེས་དགོས་ནི་རེད། དེ་གི་ད་འུ་ཚོ་གཞུང་གི་ནང་ནས་ར་ཆོ་ཚ་བོ་ཤེས་ནི། འོ་ཟིག་ཡིན་དང་ན་སྐྱབས་འགྲོ་ནི་འདི་ནི་དེ་ར་ཡོད་མ། ད་ཕྱིར་གི་སྒྲིག་ཆ་ལྡན་ཚུལ་གི་སྐྱབས་འགྲོ་འདི་ནི། སྐྱབས་འགྲོ་གི་ཐོག་མ་ན་ཆི་ཟིག་བཞག་པ་མ་རེད་ཟེར་ན། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཡོད། འོ་ན། དེ་སྐྱབས་འགྲོ་བཞི་སྐོར་དེ་ཟེར་ནི། ཐུན་མོང་བའི་སྐྱབས་འགྲོ་རེད། ཐུན་མོང་བའི་སྐྱབས་འགྲོ། འོ་ན་སངས་རྒྱས་ཀྱི་གོང་ན་བླ་མ་ཆི་ཟིག་འཇོག་དགོས་དང་། ཕྱོགས་འདི་གཉིས་ན་སངས་རྒྱས་དང་ཤེས་རབ་ཀྱི་མཐར་ཐུག་རེད་མོ། ཤེས་རབ་ཀྱི་མཐར་ཐུག་རེད་མོ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་ཟིན་པའི། ད་ཅི་བྱ་དགོས་ནི་ཉོན་མོངས་ཤེས་ངན་པ་བག་ཆགས་དང་བཅས་པ་ཡོངས་སུ་སྤངས་ཚར་སོང་ན་ནམ་སྤངས་ཚར་གི་དེ་ད་སངས་རྒྱས་ཟིན། སངས་རྒྱས་ན་སེམས་སངས་རྒྱ་རྒྱུ་མ་གཏོགས་ལུས་ཀྱི་ཐོག་ནས་འཇོག་རྒྱུ་ནི། སངས་ཞེས་པ་དེ་གང་རེད་ཟེར་ན། ད་དགེ་བཤེས་རིན་པོ་ཆེ་སངས་སངས་ཞེས་ག་ལ་མང་བའི་མུན་པ་སངས་རྒྱས་ཞེས་བྱ་ཞིང་ངེས་ལ་མཁྱེན་པ་གྱིས། སྤངས་རྟོགས་ཕུན་ཚོགས་དེ་ལ་སངས་རྒྱས་སུ་དྲན་ན་རྗེས་དྲན་མཆོག་གི་སྐལ་བ་བཟང་དུ་གསུངས་པ་རེད། སངས་ཞེས་པ་དེ་ཅི་ཡིན་ཟེར་ན། ད་ཅིག་ཤེས་པ་ངན་པ་ནི་སངས་སོང་། འོ་ཙོ་གཉིད་སོང་རི་ཐག་སོ་ཤེས་པ་མི་གསལ་ནི་རེད། ཤེས་པ་ལྐོག་གྱུར་རེད་དོ། གཉིད་ལས་སད་སོང་རི་ཐག་སོ་ད་ས་སེ་རེད་འདུག་ནི། ཕྱི་མི་ཡི་གི་ད་འཇིག་རྟེན་ཤེས་བྱ་འཇིག་རྟེན་གྱི་ཁམས་ལ་སོགས་ཚོགས་པོ་ཁར་ཐོན་ནི་རེད། འོ་ད་དཔེ་བཞག་ན་དང་ཟིག་ཡིན་ཟེར། སངས་འོ་ཙོ་ཉོན་མོངས་སྤངས་བཏང་རི་ཐག་སོ་གཉིད་ལས་སད་བཏང་ནི་ལྟར་ཤེས་བྱ་ཐམས་ཅད་ད་ས་སེ་རེད་ཡོང་ནི་རེད། དེ་གི་ད་དགེ་བཤེས་རིན་པོ་ཆེ་གིས་སངས་ཞེས་ག་ལ་མང་བའི་མུན་པ་སངས། ག་ལ་མང་བ་དང་ལས་འབྲས་ལ་མང་བ་དང་དེ་ཁོ་ན་ཉིད་ལ་མང་བ་ཟེར། མང་བ་ལ་གཉིས། ལས་འབྲས་ལ་མང་བའི་མང་བ་དང་དེ་ཁོ་ན་ཉིད་ལ་མང་བའི། དེ་ཟེར་སོང་རེད། དེ་རྣམས་བག་ཆགས་དང་བཅས་པ་རྣམས་སྤངས་ཚར་གི་དེ་ཡང་སངས་རྒྱས། དེ་གི་ད་སངས་ཞེས་ག་ལ་མང་བའི་མུན་པ་སངས། རྗེས་ཤེས་གཞལ་བྱའི་གནས་ལ་མཁྱེན་པ། གཞལ་བྱ་ཤེས་པ་དང་ཤེས་བྱ་གཉིས་ལ་དོན་གཅིག་གཞལ་བྱ་ཤེས་བྱ་གཞི་གྲུབ། ད་རི་ར་བ་ཁང་ཁྱིམ་དང་བཅས་པ་ཚང་མ་གཞལ་བྱ་ཡིན། ཤེས་བྱ་ཡིན། བློའི་ཡུལ་དུ་བྱ་རུང་། བློའི་ཡུལ་དུ་འཇོག་ཆོག་པ་ཐམས་ཅད་ཤེས་བྱ་རེད། བློ་ཙིག་གི་སོང་ད་ཡུལ་དུ་རྟོགས་དགོས། དེ་གི་ད་ཤེས་བྱ་གཞལ་བྱ་ད་སྐད་ཆ་ཟིག་མང་འཇོག་གི་ར། ད་ཡིན་རྒྱུ་དེ་རེད། དེ་གི་ད་འོ་ཙོ་ཤེས་པ་ངན་པ་སེལ་བྱེད་ཀྱི་མན་ངག་མན་ངག་ད་གང་ཡིན་ནར་ཟེར་ན་ད་ཤེས་རབ་ཡིན་ནི་རེད། རྩ་བ་ནས་སེལ་བྱེད་ད་འཇིག་རྟེན་འདས་པའི་ཤེས་རབ་དེ་དགོས། དེ་ཡིན་ནོ་གི་ད་ཤེས་རབ་དེ་ད་ཧོན་ད་འོ་ཙོ་ད་རླབས་ཆེ་བ་དང་གལ་ཆེ་ནོ་དེ་གི་ཤེས། ད་དགེ་རྒན་རྣམ་པ་ཡིན་གྱི་ན་ད་བྱ་བ་དེ་ཤེས་གི་ཡིན། དེ་གི་ད་འོ་ཙོ་དགེ་རྒན་གི་ལས་ཀ་ཟིག་འོ་ཙོ་ཡིན་ན་ཅིག་དོན་སྙིང་ཅན། རང་གི་བྱུང་སོང་ན་དོན་སྙིང་ཅན། རླབས་ཆེན། མེད་དུ་མི་རུང་བ་དང་ཟིག་དེ་དག་ཏུ་སེམས་མ་གཅིག་འཛིན་དགོས། དང་པོ་རང་གི་འོ་ཙོ་རང་གི་ཡིན་གི་དང་པོ་ཁྱད་པར་བ་ཟིག་ཡིན་ནོ། རང་གི་བྱ་བ་དང་པོ་བོ་གི་རླབས་ཆེན་ཟིག་ཡིན་ནོ་ཤེས་སོང་ན་ཆི་ཟིག་རེད། ད་གཟོད་རང་གི་བོ་གི་དགེ་རྒན་གི་བྱ་བ་དེ་ལ་འབད་པ་བྱེད་རྒྱུ། འབད་པ་བྱེད་རྒྱུ། དེ་དག་ཏུ་ཤར་གི་མི་ཆོས་ཞེས་པ་དེ་ར་དེར་འོ་ཙོ་ནང་བའི་ཆོས་ཞེས་པ་དེ་ཟབ་མོ་རེ་བཤད་ན། ད་ཆི་ཟིག་རེད་ཟེར་ན་ད་མྱི་གི་སེམས་བཅོས་རྒྱུ་ཟིག་ད་ཟབ་མོ་ཟབ་མོ་རེ་བཤད་ན་མྱི་གི་སེམས་བཅོས་རྒྱུ་ཟིག་འོ་ན་མྱི་གི་སེམས་ཆི་བཅོས་དགོས་ནི་ཟེར་ན་མྱི་གི་སེམས་ཡ་རབས་པ་བཅོས་རྒྱུ་རེད། ཡ་རབས་པ་བཅོས་རྒྱུ་རེད། འོ་ན་ཡ་རབས་པ་བཅོས་དགོས་ན་ཆི་ཟིག་དགོས་ནི་ཟེར་ན་ད་རྫུན་བཤད་པ་རྐུ་བྱེད་པ་ད་ཅི་བྱ་དགོས་ནི་ང་རྒྱལ་ཕྲག་དོག་ལ་སོགས་པ་ད་སྤང་དགོས་དང་། ང་རྒྱལ་ཕྲག་དོག་ལ་སོགས་པ་ཤེས་པ་ངན་པ་ད་སྤང་དགོས་དང་། ད་སྤང་ཐུབ་སོང་རིགས་ཐག་སོ་ད་མྱི་ཟིག་ག་གཞི་སེམས་རང་ཡིན་ན་འདྲ་གཞན་ཡིན་ན་འདྲ་ཕན་པ་མ་གནོད་པ་མི་བྱེད་ནི་རེད། གནོད་པ་མི་བྱེད་ནི། གནོད་པ་མི་བྱེད་པའི་དེ་འདྲའི་བློ་ཟིག་ག་ད་ཆོས་ཟེར་ནི་རེད། ད་མདོར་བསྡུས་ན་ད་ཆི་ཟིག་རེད་ཟེར་ན་ད་ཆོས་ཞེས་པ་ད་སེམས་རང་གཞན་གཉིས་ཀ་ལ་ཕན་པ། རང་གཞན་གཉིས་ཀ་ལ་ཕན་པའི་ད་གན་ཟིག་ཕན་པའི་ཐབས་དེ་དག་པོ་ད་ད་གི་ཉོན་མོངས་ཤེས་པ་ངན་པ་ཆི་གེ་ཚེ་གོ་ཐབས་ཏག་ཏག་གཏོང་གི་འདུག་ཐབས་ཏག་ཏག་དང་། ད་སློབ་ཆུང་སློབ་འབྲིང་སློབ་གྲྭ་ཆེན་མོ་ཟེར། ད་འུ་ཚོ་གཞུང་གི་ཆ་ན་སྐྱེས་བུ་ཆུང་ངུ་སྐྱེས་བུ་འབྲིང་སྐྱེས་བུ་ཆེན་པོ་ཟེར། རིམ་པ་བཞིན་དུ་ད་ཁི་གི་ཉོན་མོངས་ད་སྤང་གི་སྤང་གི་སྤང་གི་ད་སྐྱེས་བུ་ཆེན་པོ་གི་ཟེར་དེ་འདུག་དེ་ཡིན་ནོ་ད་འུ་ཆོ་ཤེས་དགོས་ནོ་ཆི་ཟིག་རེད་ཟེར་ན་ད་དེ་རིང་འུ་ཆོ་གཅིག་དེ་ཞུ་སེ་མ་དུ་མོ་ཟིག་དེའི་འཕྲོ་ནས་ད་ལྟ་ཚིག་མང་འགྱོ་གི་ར་ཧན་ཆི་ནས་བྱ་སྤྱོད་ཆི་ཟིག་ཡིན་ན་འུ་ཆོ་གི་ལས་ཀ་དེ་རེད། དེའི་འཕྲོ་ནས་ད་ངས་ཁ་བརྡ་ཐུང་ཐུང་བཟོ་ནོ་ཆི་ཟིག་རེད་ཟེར་ན་ད་འུ་གི་མཁས་པ་སྔོན་བྱོན་མཁས་པ་དམ་པ་གི་རང་གི་མི་རིགས་འདི་གི་ཆེད་དུ་མི་རིགས་འདི་ག་གཞུང་ལུགས་ཀྱི་ཆེད་དུ་རང་སྲོག་མ་འཛེམ་པ་ད་བ་གི་བཟོ་བཟོ་བཟོ་ད་ལྟ་གི་གཞུང་ལུགས་རླབས་ཆེན་རླབས་པོ་ཆེ་འདི་མོ་ཟིག་བསྐྲུན་དང་། འུ་ཚོ་རྒྱལ་ཁབ་སུ་ན་རེད་དེ་མི་རིགས་56་གོ། མི་རིགས་56་གི་ནང་གི་རང་གི་སྐད་རིགས་ཡོད་ནི་ཟིག་23་འདི་རེད། ཤ་ས་ཤ་མི་ཆི་ཟིག་རེད། མི་རིགས་གཞན་གི་སྐད་ཆ་ཡག་གོ། མི་རིགས་གཞན་གི་སྐད་ཆ་ཡག་གོ་དང་། རང་ལ་སྐད་ཆ་མི་རིགས་ཡིན་དང་མིན་མ་གཏོགས་སྐད་ཆ་ཡོད་མིན། དེའི་ནང་ནས་ར་མི་རིགས་བཞི་ལྔ་ཟིག་མ་གཏོགས་ཆི་རེད་ཟེར་ན་ད་རང་གི་སྐད་ཆ་ར་ཧན་ཆི་ཡི་གེ་ཡོད་མིན། ཡི་གེ་ཡོད་ན་མི་རིགས་56་ཟེར་དང་། མི་རིགས་56་གི་ནང་ཡི་རང་གི་ཡི་གེ་ཨ་ནི། རང་གི་བོད་གི་བཟོ་བཟོ་ལ་བཀོལ་ཆོག་ཆོག་ཆོས་སྲིད་གཉིས་ཀའི་ཆ་ནས་འཇིག་རྟེན་གྱི་བྱ་བ་གང་གི་ཆ་ནས་བཀོལ་ཆོག་ནོ་ཡི་གེ་ཡོད་ནོ་མི་རིགས་ཀྱི་ནང་ན་ད་56་ཟེར། 56་གི་ནང་ནས་གཅིག་ཆི་རེད་ཟེར་ན་བོད་ཡིག་རེད། མི་རིགས་56་གི་ནང་གི་སྐད་རིགས་ཡོད་ནོ་ཁ་ས་ཡི་གེ་ཡོད་ནོ་56་ཟེར་ནས་དེའི་ནང་གི་གཅིག་ད་བོད་གི་སུམ་རྟགས། ཨ་ནི་བོད་ཀྱི་རིག་གནས་འདི་དག་རིག་གནས་ད་རིག་གནས་ཆེ་ད་ཆུང་བ་ཆེ་བ་ཆེ་བ་ལྔ་གི་ནང་གི་གཅིག་ནང་དོན་རིག་པ། ནང་དོན་རིག་པ་ར་རིག་གནས་ད་ཁ་ཡིག་དེ་ཤེས་དགོས་ནི་མ་རེད། ནང་དོན་རིག་པ་ར་རིག་གནས་ཟེར་ནོ་དེ་ཤེས་དགོས་ནི་མ་རེད། ནང་དོན་རིག་པ་ར་རིག་གནས་དེ་ཡིན་ནོ་ད་ནང་དོན་རིག་པ་ར་ངེས་པར་དུ་གཅིག་སྦྱང་དགོས་ནི་རེད་བ། ད་སྦྱང་དགོས། ཨ་ལེ། དེ་གི་ད་ཆོ་ཨ་ལེ་ཤེས་དགོས་ནོ་གཅིག་དེ། ཨ་ལེ། དེ་འཕྲོ་ནས་བོད་གི་མཁས་པ་ཚང་མ་ཆི་ཟིག་རེད་ཟེར་ན་ད་དེ་འདྲའི་རང་གི་གཞུང་ལུགས་ཀྱི་ཆེད་དུ་རང་གི་གཞུང་ལུགས་རླབས་པོ་ཆེ་དེའི་ཆེད་དུ་ད་བོད་ངོ་མ་གི་ཨ་ལེ་དང་པོ་ཨ་ལེ་ད་སྲོང་བཙན་སྒམ་པོའི་སྐབས་ར་དང་པོ་རྒྱ་གར་ར་ལོག་ནོ་ཨ་ལེ་ཨ་ལེ། ད་སློབ་མ་ཚང་མ། དེའི་སྐབས་ཀྱི་མཁས་པ་ཚང་མ་ཨ་ལེ་ད་སྲོག་ལས་འདས་སོང་ནོ། སྲོག་ངེས་བཏང་ནོ་མང་ནི། སྲོག་ངེས་བཏང་ནོ་མང་ནི། ད་ཁི་རེ་ཁི་རེ་མང་བཤད་ན་མང་ནི། འོ་ན་ད་དེ་བཞིན་ནི་འུ་ཟོ་བོད་གི་ད་ཅི་ཟེར་དགོས་ནི་ར། ཨ་ལེ་ཨ་ལེ་རྒྱུན་དུ་ཅིག་རྣ་ཐོས་གོ་ཐོས་ཡོད་ནོ་འུ་ཟོ་ད་དཔེ་བཞག་ན་རྗེ་བླ་མ་ལྟ་བུ། རྗེ་བླ་མ་ལྟ་བུ་ཡིན་ན་དགུང་ལོ་16་དུས་སུ་བྱ་ཁྱུང་དགོན་པ་ནས་དགུང་ལོ་16་གི་ཐོག་ད་ཁུ་རོ་ཁུ་རེ། ཁུ་རོ་ཁུ་རེ། ཇ་ཙི་ཁུ་རེ་ཟེར། ཇ་ཙི་དེ་རྒྱ་སྐད་རེད། རང་གི་ཁུ་རོ་རང་གི་ཁུ་རེ་རྐང་ཐང་ང་ད་ཨ་ལེ་དགུང་ལོ་16་གི་ཐོག་ད་ལྷ་ས་ཕེབས། དེ་ནས་ད་ཆི་ཟིག་རེད་ཟེར་ན་ད་དོན་ངོ་མ་བཤད་ན་ཁུ་རོ་ཁུ་རེ་སྤང་བོ་གི་ཚུལ་དུ་ཨ་ལེ་ད་གྲོ་ཁ་སོང་ནས་དེ་ཁའི་ལྷ་ས་ཕེབས། དེ་ནས་སོང་ད་རྗེས་མ་དགུང་ལོ་53་ཐུག་སའི་ཁོང་རྐྱེན་གང་ར་མེད། ཁོང་རྐྱེན་གང་ར་མེད། ཨ་ལེ། ད་བོད་གི་དེ་ཐོག་ཏུ་ན་ཡོད་པའི་བོད་གངས་ཅན་གྱི་མཁས་པ། ད་དཔེ་འཇོག་རྒྱུ་ན་ཨ་ལེ་སྙན་ངག་ཟེར་མཁན་གི་བོད་གངས་ཅན་གྱི་དེ་སྟེ། ཚད་མ་རིག་པ་ཟེར་མཁན་གི་དེ་སྟེ། དེ་ཁའི་མི་ཤ་ཚུགས་ཅན་གྱི་དགེ་རྒན་30་40་ཟིག་བསྟེན་ནས། རང་གི་དགེ་རྒན་གཅིག་གཉིས་ཟེར་ནོ་དེ་མ་རེད། ཁ་སང་བཞུགས་ས་ཡིན་ནར་ཟེར་ནས་ང་དེ་རིང་རྒྱ་གི་སོང་ཨོ་ཁེ་བྱུང་བ། ཨོ་ཁ་མ་རེད། གན་གི་ཉེ་ཐང་། ད་ཁ་སང་གི་བཞུགས་ས་ཡིན་ནར་ཟེར། རྡོ་ཟིག་ཆེ་གྲུ་བཞི་ཆེ། ད་ཁ་སང་གི་བཞུགས་ས་ཡིན། ད་འདི་ཁའི་ལག་པ་ཧར་ར་སྲང་ན་ལག་པ་འདི་མོ་ཟིག་སྲང་འདུག་འདི་ཁའི་གན་ན་ད་རྐང་བ་སྲང་ཐང་ལུས་སྲང་ཐང་ལ་དེ་མོ་ཟིག་དེ་མོ་ཟིག་གི་ནང་ད་ཅིག་ནར་ཟེར། དེ་མོ་གི་བོད་གི་དཀའ་ལས་རྒྱག་ད་ཁ་སང་གི་ད་བཟོ་དཀའ་ལས་ཆེ་པོ་རྒྱག་ད་དེ་ཐོག་དེ་ཁ་སང་སོང་གི་ཟེར་ཅིག་ལ་མི་སྤྲུལ་སྐུ་ཟེར་ན་དེ་ཉུང་ཉུང་ཉུང་། གཞན་ཟིག་གི་དེ་ན་ད་བཟོ་སྐད་ཆ་བཤད་ན་སྤང་ནང་མ་ཡིན། སྤང་ནང་མ་ཡིན་ན་གྲོ་ཁ་སང་དེ་ཁའི་ཡིན་ཅང་ཡིན་ད་དགུང་ལོ་53་གི་ཐོག་ད་ཆི་ཟིག་རེད་ཟེར་ན་ད་སྦྱང་བ་དེ་མཐར་ཕྱིན། མཐར་ཕྱིན། དེ་ནས་ད་སོ་མ་དགའ་ལྡན་དགོན་པ་དེ་ད། དེ་བཞིན་ནི་ད་ཁ་སང་གི་སློབ་མ་གི་ད་རིམ་པ་བཞིན་དུ་བ་ལས་ད་སེ་ར་འབྲས་སྤུངས་དགའ་ལྡན་དུ་ད། དགའ་ལྡན་ཁ་སང་ད་དེ་འཕྲོ་ནས་ད་འབྲས་སྤུངས་ར་སེ་ར་དུ་ད། འོ་ན་དེ་གི་ལོ་རྒྱུས་ཤེས་ན་ར་ད་རང་གི་འུ་ཚོ་གཞུང་ལུགས་འདི་དག་ད་ལས་སླ་མོ་ཟིག་གི་འུ་ཚོ་ར་ཁྱེར་ཡོང་ཟིག་མ་སྤྲད་ནི་ཟིག་མ་རེད། ད་ཁ་སང་རྣམ་ཐར་བོ་གི་དཀའ་ལས་མྱོང་ནོ། ལས་ཨོ་ཁེ་གཞུང་ང་ཕེབས་ཁྲིད་ད་སོ་ཤིང་གི་གྲོ་ཁ་མེད་ཁ་སང་། ཁོར་ཐོག་ན་འཇའ་ཕེབས་ཁྲིད་ད་སོ་གྲོ་ཁ་མེད། གྲོ་ཁ་བཟོ་ན་བཞི་བ་མེད། དེ་ཐོག་དེ་ད་འུ་ཚོ་རྣམ་ཐར་གི་ནང་བལྟས་ན་ཆི་ཟིག་རེད་ཟེར་ན་ད་འུ་ཚོ་ཨ་མྱེས་རྨ་ཆེན་འདྲ་ད་བཤད་རྒྱུན་དུ་ཡོད་གི་ད་རྣམ་ཐར་ནང་ན་གཉན་ཆེན་ལ་སོགས་པ་གི་འབྲོག་པ་གི་ཆ་ཤས་ལ་ད་ཞོ་ར་འོ་མ་སྐྱ་ཟེར། དེ་མོ་འཚོ་བ་སྐྱེལ་ནི་རེད། ཞོ་ར་འོ་མ་སྐྱ་ཟེར། དེ་གི་ད་འུ་ཆོ་ལམ་རིམ་མ་ནི་ཆུང་དུ་འཇུག་མི་མི་ཤེས། ལམ་བཟང་སྒྲིག་པའི་མཐུན་རྐྱེན་སྒྲུབ་བྱེད་ཀྱང་། འགལ་རྐྱེན་སེལ་བྱེད་མི་དང་མི་མིན་ཀུན། མི་མིན་དེ་དག་ད་མི་མ་ཡིན་པ་ཟེར། མི་མ་ཡིན་པ་དེ་གང་ཡིན་ཟེར་ན་ད་རྨ་ཆེན་དང་གཉན་ཆེན་ལ་སོགས་པ་ད་འབྲོག་པ་གི་ཆ་ཤས་གི་ད་ཁ་སང་ད་མཐུན་རྐྱེན་འདི་མཛད་ནི་རེད། དེ་གི་ད་ལམ་རིམ་མ་ནི་ནང་ད་བཞག་བཏང་ནི་རེད། དེ་མོ་དཀའ་ལས་ཟིག་མྱོང་ནི་རེད། དེ་མོ་དཀའ་ལས་མང་ཡོད་ཀ་ར་ད་རྡོར་དགེ་དང་། དེ་འཕྲོ་ནས་ད་འུ་ཟོ་ཤེས་ནོ་འུ་ཟོ་མདོ་སྨད་ས་ཆ་ར་ད་ཤིང་རྟ་ཆེན་མོ་རྣམ་གཉིས་ཟེར། མདོ་སྨད་ར་མཁས་པ་འགྲན་ཟླ་མེད་པ་ཟིག་གཉིས་བྱོན། གཅིག་གང་ཟིག་ཟེར་ན་སྒྲུབ་པའི་ཤིང་རྟ་ཆེན་པོ་ཤར་དཔལ་ལྡན་རྒྱ་མཚོ་དེ་ཟེར། ད་རྣམ་ཐར་རེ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 ་བཤད་ན་ཧོན་ད་མི་འགྱོ་བར་ཧོན་ད་ཧོན་ད་བའི་སྐབས་དེ་ཧ་ཅང་མང་པོ་མྱོང་ནི། རྗེ་བླ་མ་ཡིན་ན་ར་དེ་རེད། ད་ཅི་རྗེ་བླ་མ་སྐུ་ཚེ་གང་དུ་ཤི་ག་ནི་ད་ཨ་མ་གི་གཞུག་ནས་དྲན་བཏང་མ་ཨ་ལེ་ལོ་ལོ་ནི་ཨ་ལེ་མགོ་གི་དབུ་སྐྲ་ཨ་མ་གི་དབུ་སྐྲ་དཀར་བོ་བ་དང་ད་ཀར་ནི་ལྷ་ས་ཀར་ད་དྲན་ནི་མ་གི་ཁྱོད་མ་ར་ཕེབས་གོ་གི་ཟེར་ནོ་ད་ཨ་ལེ་དེ་ཤེས་ཀི་རེད་ར་ད་མ་ར་ཕེབས་མ་ཐུབ་ནི་རེད་རྗེ་བླ་མ། ད་བོད་མི་རིགས་ཀྱི་ཆེད་དུ། བོད་མི་རིགས་རང་གི་གཞུང་ལུགས་ཀྱི་ཆེད་དུ་ད་སྐུ་ཚེ་གང་ད་ལྷ་ས་སྟོད་ཉི་མ་ལྷ་ས་ནས་ད་དེ་ཁེ་སང་རེད། ཨ་མ་གི་དབུ་སྐྲ་ཀི་རེ་རེ་ར་ད་ཕེབས་མ་ཐུབ། ད་གི་ད་ཆི་ཟིག་རེད་ཟེར་ན་ད་གངས་ཅན་མཁས་པའི་གཙུག་རྒྱན་དེ་ནི་ཟིག་ལོག་སོང་། གལ་ཏེ་དེ་འདྲའི་གསོན་པ་ཟིག་མི་སྐྱིད་ཟིག་གི་དེ་རིང་གི་འུ་ཅོ་བྱ་གོ་ན་གངས་ཅན་མཁས་པའི་གཙུག་རྒྱན་དེ་ཡོད་ནི་མ་རེད། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་བ་ཞེས་པ་མིང་དེ་ཡོད་ནི། འོ་ན་དེ་འདྲའི་མིང་དེ་ཐོག་རང་སོ་སོ་ལ་ཐོན་ནི་ཟིག་ཡིན་ནི་མ་རེད། དཀའ་ལས་ཆེ་པོ་རྒྱབ་ནི་རེད། དེ་ཐོག་དེ་ཁ་སང་གི་སྤྲུལ་སྐུ་ཟིག་ཟེར་ནི་བོད་གི་སྤྲུལ་སྐུ་ངོས་འཛིན་རྒྱུ་ནི་ངོས་བཟུང་བ་ནི་མ་རེད། དེང་སང་སྤྲུལ་སྐུ་ཡིན་ན་ངོས་བཟུང་བཏང་ན་ད་མཐུན་རྐྱེན་སྒྲུབ་ནི་ཡོད་ཀ། དེ་ཐོག་དེ་དེ་ཁའི་སྤྲུལ་སྐུ་ངོས་འཛིན་རྒྱུ་ནི་མ་རེད། དེ་གི་ད་མཐུན་རྐྱེན་སྒྲུབ་ནི་ཡོད་ནི་མ་རེད། ཧོན་ད་དཀའ་ལས་ཆེ་པོ་ངང་གི་མཁས་པ་རང་བཤད་ན་བླ་མ་རྣམ་གསུམ་ད་དེ་ཁའི་གི་ཡིན། རང་གི་གཞུང་ལུགས་དེ་ཁའི་གཞུང་ལུགས་ཆེད་དུ་དེ་ཁའི་གི། དེའི་འཕྲོ་ནས་ད་ཆི་ཟིག་རེད་ཟེར་ན། ཀུན་མཁྱེན་འཇམ་དབྱངས་བཞད་པ། དབལ་ཤུལ་མི་དབང་བརྩོན་འགྲུས། སྐུ་ཕྲེང་དང་པོ། དབལ་ཤུལ་མི་དབང་བརྩོན་འགྲུས། ཁ་སང་ལྷ་ས་ཕེབས་ཆོག་ཙི་གེ་ཟིག་འགོར། ཤར་ཀིརྟི་རྒྱ་མཚོ་གི་སློབ་མ་རེད། དགུང་ལོ་20་ཆ་ཙིག་གི་སྟེང་ད་ཕེབས་ནི། ཕེབས་ཁྲིད་ད་སོ་ད་ཁ་སང་གི་ཨ་ལེ་རྣམ་ཐར་བལྟས་ན་ད་ཨ་དང་ལ་དེང་སང་ཐང་གུ་ལ་ཧྲན་ཟེར་གོ་ག། ཨ་དང་ལ་ཁ་བའི་ད་གསུང་མཆོད་ཟིག་འབུལ་ཟེར་གསུང་མཆོད། ད་འུ་ཚོ་བོད་གི་གསུང་མཆོད་ཁ། གསུང་ཟིག་མཆོད་རེད་ད་དམ་ཆོས་དམ་ཆོས་ཟིག་གི་ཚུལ་ཟེར་ན་ད། ཨ་ནི་ཐེངས་འདི་ང་སྟོད་ཉི་མ་ལྷ་ས་འགྲོ་གི་ནི་མི་ཆི་ཟིག་ཡིན་ཟེར་ན་ད་རང་གི་གཞུང་ལུགས་དེ་སྦྱང་བའི་ཆེད་དུ་ཡིན་ཟེར། ད་ཁྱེད་ཀྱི་སྐད་ཆ་བཤད་ན་ཤེས་རིག་གི་ཆེད་དུ་ཡིན། གཞུང་ལུགས་ཀྱི་ཆེད་དུ་ཡིན། ད་ཚང་ཁོ་ལྷ་ས་སྟོད་ཉི་མ་ལྷ་ས་སོང་ནས་གཞུང་ལུགས་སྦྱང་ཡི་མཐར་མ་ཕྱིན་ན་ཕྱིར་ར་ཡུལ་བ་ཕེབས་ཀྱི་ཟིག་ཡོད་དུས་ད་ཚོ་གི་གནས་འདི་ན་ཡོད་པའི་ཡུལ་ལྷ་གཞི་བདག་གི་སྲོག་ཆུ་ར་ཐོག་གི་ཟེར་བ་ནི་རེད། ཕྱིར་ར་ཡུལ་བ་ཕེབས་གི་མ་ཞིག་ཚོ་སྦྱང་བ་མཐར་མ་ཕྱིན་ན་ངའི་སྲོག་ཆུ་ར་ཐོག་གི་ཟེར། འུ་ཆོ་ལ་སྤོབས་པ་དང་པོ་ཡོད་ཀྱི་ཆ་ཤས་ཡང་ཤེས་ཟིག་ར་ཡོད་ནི་མ་རེད། གདང་ལ་གི་གསུང་ཆོས་རེད་ད། ད་ལྟ་ང་སྟོད་ཉི་མ་ལྷ་ས་སོང་ནས་སྦྱང་བ་མཐར་མ་ཕྱིན་ན་ཕྱིར་ར་ཕེབས་ཀྱི་ཟིག་ཡོད་དུས་ཁོའི་སྲོག་ཆུ་ར་ཐོག་ཟེར་གནས་འདི་གི་ཞིག་ལ་བཞུགས་ཕྱིར་ར་ཡུལ་ཡོང་གི་མི་དགོས་ཟེར་ང་ཚོ་སྐད་ཆ་བཤད་ན། ཨོ་ད་ནི་ད་སོང་ཡོང་དཔེ་ཆ་ཟིག་ད་ད། དེ་ཐོག་དེ་ལ་ཀུན་མཁྱེན་ར་ད་གཅིག་ལ་མི་སྤྲུལ་སྐུ་ཡོད་ནི་མ་རེད། ད་སྤོང་བོ་ནང་ལོགས་ཀྱི་ཟེར་ཏོ་བཟོ་གི་ན་ད་སྤོང་བོ་རེད། ད་སྤོང་བོ་གི་ཟེར་ཏེ་གྲོ་ཁ་སང་ཡོད་དུས། དེ་ནས་སོང་ཡོང་དཔེ་ཆ་ཟིག་ཁྱེར་སོང་ད་ད་རེད། ཐེན་ཅི་བོ་གི་བཞི་བ་ཆ་བར་ན་བཞི་བ་ཆ་སོང་ཡིན་སོང་། བཞི་བ་ཆ་སོང་ཞིག་གི་མེ་ཨོ་ཟོ་ཧྲ་མ་དཀར་དང་ཧྲན་ཆེན་ཟིག་ག་ཧྲན་ཆེན་ཆགས་སི་ཅ་ནི་ནང་སྦང་དང་ཏི་གི་ཁུ་བ་འཐུང་སོང་། ཏི་བོ་དཀའ་ནི་ཧྲན་ཆེན་གི་ཁུ་བ་ཡིན། ས་རྒྱུ་གང་ནང་ཁུ་བ་སི་དང་ན་ཏི་འཐུང་རྒྱུ་མེད་གི། སྦང་ངེ་ཟིག་དང་ཏི་གི་ཁུ་བ་དང་། གཏི་མུག་གི་སྐད་ནས། དེ་ཤེས་ད་སྦྱང་བ་མཐར་ཕྱིན་ནས་ད་སྒོམ་ལུང་ཡིག་ཆ་རུ་ད་བདག་པོ་གི་སོང་། འོ་གང་ཅི་ན་སྒྲ་རིག་པའི་ཆ་ནས་ད་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་སྐད་ཡིན་ནི་རེད། སྡེ་སྲིད་གི་སྐབས་སྡེ་སྲིད་གི་འོ་ལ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 ོ་སྒྲ་རིག་པའི་རྒྱུགས་སུ་གནང་ནི་རེད། རྒྱུགས་སུ་གནང་ཡིན་ལོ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 ་ཆི་ཟིག་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་རྒྱུགས་སུ་གནང་ཡིན་རྒྱུགས་ད་ཨང་དང་ཀུན་མཁྱེན་ཟེར་བ་རེད། ཀུན་མཁྱེན་ཡིན་ན་རེད་ར། འོ་ཟོ། ལྷ་ས་ར་ཨ་མདོ་གི་ཕྱོགས་རིས་ཟིག་ག་ཟིག་དང་པོ་མ་ཤེས་གཉིས་པ་ཤེས་འདུག་དེ་དུས་ད་སོ་ར་འབབ་ཁྱོད་ཁྱོད་འབབ་གི་ར་ཁྱོད་ཙིག་ཟིག་ཞིག་ག་ལུས་སོང་ཟིག་གཅིག་ད་གཅིག་ཁིར་ཟིག་ལན་ཟིག་ག་གཅིག་གཉིས་ཟིག་གཅིག་གཅིག་མིན་དང་ཟིག་ད་གི་ད་འབབ་ཁྱོད་ཨང་དང་པོ་འབབ་གི་ར་ད་ཁྱོད་ཨང་གཉིས་པ་ཞིག་ད་ངོ་མ་གི་བཤད་ན་ཆི་ཟིག་རེད་ཟེར་ན་ད་དེའི་ཐོག་དེ་སྒྲ་རིག་པའི་གཞུང་ནི་ཨ་ལས་ད་བོད་གངས་ཅན་ན་ཀུན་མཁྱེན་འདྲ་མ་ཀུན་མཁྱེན་འདྲ་མ་ཟིག་མེད་ཟིག་ད་རིག་གནས་ཀྱི་ཆ་ནས་ར་དང་པོ་དེ་ཅང་། སྒྲ་རིག་པ་ད་འོ་ཟོ་ནི་སུམ་རྟགས་རེད་ཡ། ད་འོ་ཟོ་སྐད་ཆ་ནི་སུམ་རྟགས་རེད། སྒྲ་རིག་པ་སུམ་རྟགས་རེད་གོ། ནས་འོ་ཟོ་བོད་ཡིག་ལ་ད་རྣམ་དབྱེ་བརྒྱད་ཡོད་རེད། རྣམ་དབྱེ་27་ར་ད་རྣམ་དབྱེ་བརྒྱད་ཟེར་ནི་རེད་ར། ནས་སྒྲ་ཡིན་རྒྱུ་ཟིག་གི་རྣམ་དབྱེ་21་ཅན་ཟིག་རེད། རྣམ་དབྱེ་180་ཅན་ཟིག་ཧོན་ད་རྒྱུ་ནི་རེད་ད། ཧོན་ད་རྒྱུ་ནི་རྣམ་དབྱེ་ཁུར་ར་དང་མང་ཐུབ། དེ་གི་ད་བཟོ་ད་ཅི་ཚང་ལེགས་སྦྱར་སྐད་རེད། ལེགས་སྦྱར་སྐད་གི་ད་སུམ་རྟགས་རེད་བཟོ་བཤད་ན། ཨོ་དང་པོ་གི་ཐུན་མོང་རིག་གནས་ཀྱི་ཆ་རེད་ལ་དང་པོ་ད་མཐར་ཕྱིན་པ་ཕུལ་དུ་བྱུང་བ་དང་པོ་ཟིག་ཅང་། ཨོ་ད་སོང་ན་ར་ཆི་ཁེ་ཅང་ནི་རེད་ན་ད་དཀའ་ལས་ཆེ་པོ་སྦྱང་ཡིན་ད་ག་ཡིན། དེ་ནས་ད་སྦྱང་བ་མཐར་ཕྱིན་དགོངས་པ་ཡིག་ཆ་ལས་བོད་གི་བདག་པོ་ཉན། དེ་ནས་ད་དགུང་ལོ་62་གི་ཐོག་ད་རྒྱལ་ཕྱི་ནང་གི་ད་ཨ་མདོ་བ་ཞིག་ད་བླ་བྲང་དགོན་པ་དང་པོ་རིགས་ཀྱི་ནང་ནས་ད་ཚོགས་ཡོད་སོང་ན་ད་བླ་བྲང་དགོན་པ་དེ་ལྟ་བུ། འོ་དེ་རྣམ་པ་ཚོ་གི་རྣམ་ཐར་ཞིག་ད་དཔེ་ཙམ་ཟིག་དེ་ག་ཡིན་ན་ར་བོད་གི་མཁས་པ་ཚང་མ་རང་མཁས་པ་ལོག་སོང་ཟིག་མ་རེད། རང་གི་མི་རིགས་ཀྱི་ཆེད་དུ། རང་གི་གཞུང་ལུགས་ཀྱི་ཆེད་དུ། རང་སྲོག་མ་འཛེམ་པ། རང་སྲོག་མ་འཛེམ་པ་ད་དེ་མོ་དཀའ་ལས་རྒྱབ། དེ་ད་དེ་རིང་གི་གཞུང་ལུགས་འདི་དག་འདི་བོད་གི་རིག་གཞུང་དུ་ཟེར་ན་ད་ཅི་ངས་བཤད་ན་མི་རིགས་56་ཅན་ལ་རྒྱང་ཡིན་སོང་ན་ཆོག་ནི་ཟིག་རང་གི་སྐད་ཆ་རང་གི་སྐད་ཆ་མི་རིགས་རང་ལ་རང་གི་སྐད་ཆ་ནི་ཡོད། རང་གི་ཡི་གེ་ནི་ཡོད། ད་ཅི་ཟིག་རེད་ཟེར་ན་མི་རིགས་56་ང་ཚོ་ད་ཕག་ཡིན་སོང་ན་ཆོག་ནི་རེད། འཇང་ཡིན་སོང་ན་ཆོག་ནི་རེད། ད་བཟོ་ནང་དོན་གྱི་ཆ་ནས་བཤད་ན་ར་འཇིག་རྟེན་ན་ཆོས་ལུགས་སྣ་ཚོགས་ཡོད་ནི་རེད། ཆོས་ལུགས་མང་ཡོད་ནི་རེད་ར། ཆོས་ལུགས་ཆ་ཚང་ཟིག་མདོ་སྔགས་ཆ་ཚང་ཟིག་ནི་དབུ་མ་སྟོང་ལས་ཡིད་བཞིན་ནོར་བུ་དུ་སོང་ཞིང་། དབུ་མ་སྟོང་། ནང་དོན་རིག་པ་ཆ་ཚང་ཟིག་ཡོད་ནི་མ་རེད། ཆོས་ལུགས་ནི་ནང་དོན་རིག་པ་མ་རེད། ཆོས་ལུགས་ཆ་ཚང་ཟིག་ཡོད་ནི་མ་རེད། དེ་ནོ་གི་ད་རང་ལ་གཞུང་ལུགས་ལ་ཚུལ་དུ་མོ་ཟིག་ཡོད་ནོ་དེ་གཅིག་ཤེས་དགོས། ཞེས་དེ་རང་གཅིག་གི་ཡིན་ནོ། ཞེས་ཁོ་ཆ་མི་ཉན་ད་ངས་བཤད་གོ་ནོ་ནང་དོན་དེ་རེད། ད་རང་གི་རིག་གཞུང་གི་བདག་པོ་རང་གིས་རྒྱག་ཐུབ་དགོས་ནི་རེད། རང་གིས་རྒྱག་དགོས་ན་དེང་སང་གི་བསམ་པ་དེ་མོ་ཟིག་ད་མི་ཆོག་ནི་རེད། དེང་སང་འུ་ཅག་གི་འདུག་ས་ཆི་མོ་ཟིག་གོམ་པ་ཆི་མོ་ཟིག་བཞི་བ་ཆི་མོ་ཟིག་སྔོན་གི་མཁས་པ་གི་བཞི་བ་ཆི་མོ་ཟིག་འདུག་ས་ཆི་མོ་ཟིག་དེ་འདང་ཟིག་དེ་འདང་ཟིག་རྒྱུ་ར་ད་ཨོ་ད་ང་ར་ཧྲ་ད་ཟིག་ཡི་གོ་ག་འདོད་པའི་བསམ་པ་ད་སྐྱེ་ད་ནང་དོན་གཅིག་དེ་འཕྲོ་ནས་ད་ནི་བོད་ཀྱི་རིག་གཞུང་དང་དེའི་རྒྱལ་ཁབ་གཞན་པ་མི་རིགས་གཞན་གྱི་ཆི་མོ་བོད་ཀྱི་སྲིད་འཇོག་གི་གོ་ནོ་ད་ཐུང་ཐུང་ཟིག་ཤེས། 2014་གི་ལོ་ར། 2011་14་གི་ལོ་ང་འཇར་པན་ནས་མི་རིགས་སློབ་གྲྭ་གི་ད་གན་ཡིན་རེད། མངགས་གཏོང་མཛད་རེད། ད་ང་འཇར་པན་ཉི་ཧོང་སོང་ཡིན། སློབ་གྲྭ་ཆེན་མོ་སྐོར་ཟིག་ག་ད་གན་ཡིན། བོད་ཀྱི་རིག་གནས་ཀྱི་ཕྱོགས་རྒྱུས་ལོན་གྱི་ཁ་བརྡ་རེད། དེའི་འཕྲོ་ནས་སློབ་གྲྭ་ཆ་ཚིག་སོང་བ་རེད། དེའི་ནང་གི་ད་ཨ་ཐུར་གི་ཆེ་བོ་ངའི་ཏ་ཀོ་སློབ་གླིང་ཆེན་མོ་ཏ་ཀོ་ཏ་ཤི་ཟེར་གོ་ག་འཇར་པན་གི་ད་སློབ་གྲྭ་ཨ་ཐུར་གི་སློབ་ཆེན་ཆེ་ཤོས་རེད། དེ་སོང་ད་དགེ་རྒན་རྣམ་པ་ཚོ་ད་ཁ་བརྡ་ཟིག་ཁ་བརྡ་ཟིག་དགེ་རྒན་ཟིག་ག་ཅི་ཁ་ཟིག་སོང་། ཅི་ཁ་ཟིག་སོང་ད་ཁ་བརྡ་ཡིན། ཨོ་ད་དགེ་རྒན་རེ་རེ་གི་གནས་སུ་ཁ་བརྡ་རེ་ན་ཁ་ཡིག་གི་ཚད་མ་རིག་པ་ཞིབ་འཇུག་དགོས། ཁ་ཡིག་གི་འུ་ཚོ་ནང་དོན་རིག་པ་ཞིབ་འཇུག་དགོས། ཁ་ཡིག་གི་སུམ་རྟགས་བོད་སྐད་སྦྱོང་དགོས། སུམ་རྟགས་སྦྱོང་། འཇར་པན་ཡིན་རྒྱུ་ཚོ་འུ་ཚོ་ཞིབ་འཇུག་ཁང་དུ་ཚད་མ་ཡིན་ན་ཚད་མ་རིག་པ་གི་ཞིབ་འཇུག་དགོས། སུམ་རྟགས་ན་སུམ་རྟགས་ཞིབ་འཇུག་ཁང་དགོས། ནང་ཆོས་ན་ནང་ཆོས་ཀྱི་ཞིབ་འཇུག་ཁང་དགོས། དེ་ཁེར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 ་ཡོད། དེའི་འཕྲོ་ནས་ད་ཁྱོད་དཔེ་མཛོད་ཁང་ནང་གཅིག་སོང་། དཔེ་མཛོད་ཁང་ནང་སོང་ན་ད་འུ་ཆོ་བོད་གི་གནའ་རབས་གནའ་ཐང་། ད་ལྟ་བོད་གི་མང་ཡོད། དེའི་ནང་ནས་ར་ད་དཔེ་ཆ་རྙིང་བ་དཔེ་ཐུམ་ཐེ་རེ་དང་ཐེ་པོ་དེ་ཤེས་ཆོག་དེ་ད་ཨ་ཐུར་གི་ས་ཆ་འགའ་ཟིག་གོ་གི། འུ་ཆོ་དཔེ་ཐུམ་ཐེ་པོ་དཔེ་ཆ་ཐེ་པོ་རིགས་ན་དེ་མོ་ཟིན་ཆོག་ཡོད་ནི་མ་རེད། འདང་ཆེ་ནི་མ་རེད། ཨ་ཐུར་གི་འདང་ཆེ་ནོ་ད་དེ་རེད། འདི་གི་ད་རིན་པོ་ཆེ་གི་སྐྱེ་བ་ཞིག་ད་ཉར་ཚར་རེད། དེ་ཤེས་ཆོག་ཧ་ལས་དཔེ་ཆ། དེ་ནས་ད་ངེད་ཀྱི་ཁ་བརྡ་དགེ་རྒན་དེའི་ནང་ན་བུད་མེད་ཟིག་བུད་མེད་དེ་ཚོ་ད་ལོ་40་ནང་ད་ཡོད་པ་འདོད་ཀྱི་བུད་མེད་ཟིག་དེ་འདྲ་ནི་དགེ་རྒན་ཟིག་གིས་ཁྱོད་ཆི་ཟིག་ཞིབ་འཇུག་དགོས་ཟེར་ན་ཁོ་ཚད་མ་རིག་པ་ཞིབ་འཇུག་དགོས་ཟེར། གཅིག་གི་ཁོ་སུམ་རྟགས་གང་ཡིན་དགོས། སུམ་རྟགས་གི་གཞུང་གང་ཡིན་ཟེར་ན་སི་ཏུ་ཟེར་གི་ཡ། སི་ཏུ་རེད། སི་ཏུ། སི་ཏུ་ཟེར་གི་རེད། སི་ཏུ་སུམ་རྟགས་སྦྱང་། དེའི་འཕྲོ་ནས་ད་ངས་བུད་མེད་ཟེར། བུད་མེད་དེ་ད་ཅང་དེ་རང་མི་ཤེས་ན་དང་ལོ་རྒྱུས་འདྲི་མི་ཉན་གི་ཡ། ལོ་རྒྱུས་ད་འུ་ཆོ་དེ་ང་ཚོ་ད་ལོ་སུ་ཉོ་མི་ཉོ་མེད། འཇར་པན་སོང་ནས་ལོ་རྒྱུས་ཉོ་མེད། བོད་གི་ལོ་རྒྱུས་གཞུང་གི་ལོ་རྒྱུས་འབྲི་རྒྱུ་ཟིག་གི་འུ་ཆོ་ལྷན་ཡོང་། ཤི་གི་ཤི་ཡིན་ནི། འུ་ཆོ་དེ་རིང་གཅིག་གཉིས་ཤོད་ཤི་འོ་ར་བཀའ་འགྱུར་དུ་ཡོད་ཟེར་གྱི་ན། བཀའ་འགྱུར་དཔར་མི་གཅིག་ལ་དུ་ཡོད་ཟེར་ན་འུ་ཆོ་བཤད་མི་ཐུབ་ནི་རེད། འདི་གི་ད་དཔར་དུ་ཡོད་ན་ས་བོ་ནི་དཔར་རེ་རེ་ཡོད་ད་འདྲ་ལང་ཡོད་འུ་ཟོ་ཟོ་ཟོ་ཚ་རེད། ཁི་གི་འུ་ཟོ་ཟོ་ཐིག་ཤེས་དུ་ཡོད་ནི་ན་ཤང་གི་ཆེ་ཆུང་ཆེ་མོ་ཟིན་ཁྲིག་ཟིན་ཁྲིག་ཟིན་ཁྲིག་ཟིན་འུ་ཆོ་དེ་ཤེས་ནི་མ་རེད། ཅི་ལོ་རྒྱུས་ལ་ཁྲིད་ར་འོ་ཡིན་པ་ལ་རང་གི་བཀའ་འགྱུར་རེད་ད་བཤད་ཤེས་ནི་མ་རེད། དཔར་དུ་ཡོད་ན་ར་ཤེས་ནི་མ་རེད། དེ་གི་ད་ལོ་རྒྱུས་འདྲི་མི་འཇར་པན་སོང་ལོ་རྒྱུས་སྐད་གཏོང་ཡོད་ཆོག་བཤད་ཀྱི་དེ་གི་ད་ངས་རང་གི་ད་ཅིག་རིག་པ་རྣམ་པ་ཀུན་ན་འདྲེས་པ་བུད་མེད་དེ་ཁྱོད་ཆི་ཟེར་གན་ཡིན་པ་ཟེར། བུད་མེད་དེ་ཚིག་ག་ཚིག་དྲག་ཅིར་པ་འདོན་ནི་གོ་ད་ཅི་ད་ཤི་སོ་བཤད་ཀྱི་དེ་མ་རེད་ར། ལན་ཐེ་བ་པ་འདོན་ནི་རང་གི་དེ་ཁོ་སྔགས་གསང་སྔགས་སྦྱང་བ་ཡོད་པ་ཟེར། ལྕགས་ཤིག་བཏང་གི་ཡོད། ཁྱོད་གསང་སྔགས་ཞིབ་འཇུག་གོ་ན་ཁྱོད་ཕ་རྒྱུད་ན་མ་རྒྱུད་ཡིན་ཟེར། རྒྱུད་སྡེ་བཞི་ཡོད་ག་ཚོ། སྔགས་ཀྱི་གཞུང་རྒྱུད་སྡེ་བཞི། ཁྱོད་ཕ་རྒྱུད་ན་མ་རྒྱུད་ཡིན་ཟེར། ཁོ་མ་རྒྱུད་ཡིན་ཟེར། མ་རྒྱུད་ཆི་ཟིག་ཡིན་ཟེར་ན་འཁོར་ལོ་བདེ་མཆོག་ཡིན་ཟེར། ཧ་ལས་པའི་ཞིག་བཏང་ནས། དེ་ནས་མ་ར་ད་འབྲི་རོགས་ཆོས་འདྲ་མ་ཟིག་ལོག་ཚར་ཡང་། སྐད་དེ་འབྲི་རྒྱུ་ཟིག་ང་ཤེས་ཀྱི་མེད་གོ་མ་འབྲི་རྒྱུ་ར་ཆི་ཟིག་མི་ཉན། ངག་གི་ཤོག་གལ་ཏེ་དེ་ཐོག་དེ་ལྟ་ཅི་ཟེར་ན་ད་ངོ་མས་བཤད་ན་རང་གི་སྐྱབས་སོང་ན་ངོ་ཟེར། གལ་ཏེ་ཐང་དེ་སོང་ནས་གལ་ཏེ་འཇར་པན་ན་ཨོ་ཏི་མོ་ཟིག་ར་ལ་མ་ཐེ་ཅིག་ན་བུད་མེད་ཟིག་ལ་མ་ཐེ་ཅིག་ན་གཅིག་ང་བོད་མི་རིགས་ཀྱི་རྣམ་ཅོག་སོང་ཐང་། ད་གཅིག་མི་རིགས་སློབ་གྲྭ་ཆེན་མོ་གི་བོད་ཀྱི་རྣམ་ཅོག་སོང་ཐང་། ད་གཅིག་ཆེ་ས་ནས་བཤད་ན་ཀྲུང་གོ་རྒྱལ་ཁབ་ཀྱི་རྣམ་ཅོག་སོང་། ད་གི་ད་ང་ཤི་གི་མ་འགྲིག་ཟེར་ན། འོ་ན་དེ་ས་ཆ་མི་གཅིག་ནས་མི་རིགས་མི་གཅིག་ནས། ཨོ་དེ་མོ་ཟིག་གི་ཨོ་ལ་ཆི་ཟིག་རེད་ཟེར་ན་བུད་མེད་ཟིག་གི་འདི་མོ་ཟིག་གསང་སྔགས་ཆོས་གི་ནང་གི་ད་སེང་གེ་དཀར་མོའི་འོ་མ་ལྟ་ཨ་ཐུར་གི་བོད་གི་ད་ཀན། ཐེག་པ་ཀུན་གྱི་ཚོགས་ཀྱི་རྡོ་རྗེ་ཐོག་སྐལ་བཟང་སྐྱེ་བའི་འཇུག་ངོགས་དམ་པ་དེ་བདེ་བླག་ཉིད་དུ་སྐྱེ་བར་བྱིན་གྱིས་རློབས་ཟེར་བ་ག་ཅི་ལ་མ། ཐེག་པ་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་གསང་སྔགས་ཡིན་པ་རེད། གསང་སྔགས་ཀྱི་ནང་གི་ར་ད་ཨ་ཐུར་གི་བོད་གི་ཐོ་ཤི་འཁོར་ལོ་བདེ་མཆོག་བྱིན་གྱིས་རློབས་གོ་ཤིས་འདང་ཟིག་ཡོད་རེད། འོ་ཁྱོད་མར་གོ་ཅི། དགོན་པ་གྲྭ་ཚང་ཉི་ཚེ་གང་དཔེ་ཆ་ལྟ་དགོས་ཟིག་ཡིན་ན་ར་ལ་ལོ་རྒྱུས་ལ་ཐེ་ཅི་མར་གོ་ཁ་ཁར་ཟིན་ཏེ། བསམ་བློ་དེ་གི་ཞིབ་འཇུག་གོ་ནི་ཡོད་ཀྱི་མ་རེད། འོ་ན་མི་རིགས་གཞན་རྒྱལ་ཁབ་གཞན་མི་རིགས་གཞན་གྱི་ཆི་ལ་དེ་གན་གོ་ནི། དེ་ནང་ལ་ལེན་རྒྱུ་ཟིག་ཡོད་དང་མི་ལྟ། ལེན་རྒྱུ་ཟིག་མེད་ཀྱི་དཀའ་ལས་དང་པོ་མྱངས་མ་རེད། བོད་ཡིག་སྦྱང་དགོས་ག་བོད་སྐད་སྦྱང་དགོས་ག་དེ་ནང་ནས་རང་ཤེས་ནོ་གི་ཡི་གེ་ཤེས་ནོ་གོ་ཆོག་གོ་པ་ཡོད་ན། འུ་ཚོ་ཚང་མ་བོད་ཡིག་ཤེས་ནི་ར་ཨ་ལ་ཆི་གི་ཕྲན་ཤེས་ཡོད་ན་ད་ར་ཤེས་བ་ནི་ཀུ་ར་ཐེན་ནི་ལྷག་པར་དུ་བསམ་བློ་ལྷག་པར་དུ་ཀུ་ར་ཐེན་ནི། ད་ཤི་གི་འདང་རྒྱག་ཏུ་ཕྱིན་དང་། ད་གི་ད་རང་གི་དུ་ཟེར། རིན་པོ་ཆེ་ཚང་། པཎ་ཆེན་རིན་པོ་ཆེ་ཚང་སྐུ་ཕྲེང་བཞི་པ་ཚང་ཐེངས་དང་སོང་ན་ཕེ་ཏི་ཤ་ཁྱོང་བ་ཕེབས། ང་ཨ་ལ་ཁ་གོང་སང་གི་སྐུ་རྩ་སོང་། སྐུ་རྩ་སོང་། ད་གི་ད་གི་སང་གི་དུ་སོང་གི་ཤི་གི་ཤོ་ཧྲ་ལ་ཡོད་པ་ཟེར། དགེ་བཤེས་རྣམ་པ་ཧྲ་ལ་ཡོད་པ་ཟེར། ཧྲ་ལ་མ་ཡི་སྐད་མ་ཡིན་ན་ཕྱི་ལོགས་ཉིག་སེར་ཡོང་ན་ངོ་ཚ་ཉོ་རྒྱུ་རེད་དུ་སོང་གི་ཡོང་གི་སང་། ད་ངོ་མ་ཐ་ཚིག་དུ་དྲན་དང་བསྟན། རིན་པོ་ཆེ་གིས་གསུངས། རང་གི་རིག་གཞུང་རང་གི་བདག་པོ་མ་སྦྱངས་ན་ད་མི་རིགས་གཞན་ཟིག་གི་ཡོང་གི་ན་ད་ངོ་ཚ་ཉོ་རྒྱུ་རེད། དུ་གསུངས་དང་ད་ཐ་ཚིག་དུ་དྲན། ད་འུ་ཆོ་འདང་རྒྱག་རྒྱུ་ཟིག་ནོ་ཆི་ཟིག་རེད་ཟེར་ན། ས་ཆ་མི་གཅིག་རྒྱལ་ཁབ་མི་གཅིག་མི་རིགས་མི་གཅིག་ནི་ཟིག་གི་འདི་མོ་ཟིག་ཟིན་འཇོག་ཟིག་ཡོད་གོ་ན། འདིའི་ནང་ན་ལེན་རྒྱུ་ཟིག་ཡོད་དང་གལ་ཏེ་མི་གཅིག་ཟིག་གི་དུ་ཁ་ཡིན་མ་རེད། ཞིབ་འཇུག་ཡིན་ནི་མ་རེད། འོ་ན་འུ་ཆོ་ཆི་མ་ཉན། རང་གི་ས་ཆ་རང་གི་སྐད་ཆ་རང་གི་རིག་གཞུང་ཆི་ལ་མ་ཉན་མ་ཆོག་སྒོ་ང་མ་མི་ཤེས་ན་ཆི་ལ་མ་ཉན། རང་གི་མ་ཆོག་ན་ཨེ་རེད། གཞན་ལ་ཁ་འཇོག་རྒྱུ་གཅིག་རང་མ། མི་རིགས་གཞན་པ་དེ་ན་ད་རང་ལ་གཞན་ལ་ཁ་འཇོག་རྒྱུ་གཅིག་རང་མ། རང་མ་ཆོག་ན་ངོ་མི་ཤེས་ན་རང་གི་མ་ཆོག་དེའི་འཕྲོ་ནས་ད་ཁོ་རྗེ་བླ་མ་ཆེན་པོ་དེ་གསུང་གི་གཅིག་གི། ཆི་ཟིག་གསུང་གི་ཟེར་ན། རྗེ་བླ་མ་གསུང་འབུམ་དུམ་པ་19། ཁོ་ར་ཀོ་རེ་གཞུང་ནི་ཟིག་གི་དུམ་པ་19། རང་གི་དུམ་པ་ཡིན་ནི་མ་རེད། ཤོག་གྲངས་500 400 500དུ་ཐོག་གཅིག་གི་ད་དུ་གསུང་གི་འཇར་པན་གི་དགེ་རྒན་ཟིག་རྗེ་བླ་མ་ལོ་གི་ཤེས་རབ་དུ་ད་རླབས་ཆེན་རེད། ཆི་ཟིག་རེད་ཟེར། འོ་ཟོ་རང་ཁེ་ཉོ་ཟིག་གི་བསྟན་བཅོས་དུ་མ་མང་ཟིག་གང་གསར་འཐེན་ནས་ར། ང་དེ་རིང་ཤོག་རྗེ་བླ་མ་གི་གསུང་འབུམ་གི་ཤོག་ཟིག་གི་འཇུག་གི་ན་སུ་མི་སར་གི་དུ་གསུང་གི་འཇར་པན་གི་ཞིག་ངོ་མ་དུ་མོ་ཟིག་རེད། འོ་ཆོ་དུ་མོ་ཟིག་བསམ་པའི་གང་བ་ནི་གཅིག་འབྲི་དགོས་ན་ད་བསམ་པ་ཟིག་མ་རེད། རྗེ་བླ་མ་གི་གསུང་དེ་དག་ད་རང་གིས་གསུང་ཡིན་ནི་མ་རེད། ནང་དོན་རིག་པ་ནང་ལ་བོད་གངས་ཅན་གི་ཟིག་མཁས་པ་དག་གསུང་མ་ཐུབ་ནོ་ཏག་ཏག་གསུང་བཞིན། མདོ་སྔགས་གཉིས་ཀའི་ཆ་ནས་བོད་ཀྱི་མཁས་པ་བོད་ཀྱི་གསུང་མ་མྱོང་། ཨ་ཐུར་གི་མཁས་པ་ཁོ་ཆེ་ནོ། ཨ་ཐུར་གི་བུ་ཚོ་ཚོ་ཉག་པོ་ཅན་པོ་ད་གསུང་བཞིན། དེ་མོ་དུམ་པ་གཅིག་གི་གསུང་བཞིན། ད་དེ་འཇར་པན་གི་མཁས་པ་ལ་ཆི་གསུང་གི་འདུག་ཟེར་ན། ཨོ། ད་རང་ཁའི་མ་རེད་བསམ་གི་འདུག་རང་ཁའི་ཟེར་རྒྱུ་འདི་མོ་ཟིག་སེམས་མང་ཟིག་བསྟན་གྱི་མང་ཟིག་སེམས་གང་བསྟན་ནི་རེད། འུ་ཅོ་ཤོག་བུ་སུ་རེ་རེ་ཡིན་ན་སེམས་ཟེར་གི་ཟིག་འདི་གི་དེ་མོ་ཟིག་ཞིབ་འཇུག་རེད། དེ་མོ་ཟིག་ཞིབ་འཇུག་ཅིག་འུ་ཅོ་ཆི་མ་ཡིན། ལོ་རྒྱུས་ལ་རྗེ་བླ་མ་གསུང་པ་དེ་ཡོད་ཟེར་ན་བཤད་ཉན་བཤད་ཐུབ་ཀྱི་མ་རེད། ཤོག་གྲངས་ལ་ལྟ་བཞིན། འོ་ན་རྗེ་བླ་མ་མཁས་པ་ཆེན་པོ་དེ་མོ་ཟིག་ཆི་ལ་མོ་ཆི་ཁེ་མོ་སོང་བ་རེད། ཁོ་རང་གི་ཆེད་དུ་ཨེ་རེད། ཨ་ཆུང་རྡོ་རྗེ་བརྗོད་དེར། ཁོ་རང་གི་ཆེད་དུ་ཨེ་རེད། ཁོ་རང་གི་ཆེད་དུ་ཡིན་ན་ཁོ། ཨོ་ཡ། འདི་གི་འཇར་པན་གི་དགེ་རྒན་རྣམ་པ་གི་དེ་མོ་གི་བོད་གི་སེམས་འཇོག་ཟིག་རེད། དེ་མོ་གི་བོད་གི་སྦྱོང་བ་ཟིག་ཡིན་སོང་། དེའི་འཕྲོ་ནས་ང་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནང་ལོ་གཅིག་ལོ་གཉིས་ནས། ཞིབ་འཇུག་སློབ་མ་སྒྲ་ཟིག་ཁྲིད་གོ། དེའི་སྐབས་སུ་ཡི་ཏཱ་ལི་རྒྱལ་ཁབ་གི་ཡང་སྐོར་ཟིག་ཐོན། ཁ་བརྡ་ཡེད་ལ་ད་བོད་གི་ཚད་མ་རིག་པ་བཤད། ཚད་མ་རིག་པ་གི་རིག་པ་དེ་ད་ཡ་མཚན་རེད། ཆི་ཟིག་རེད་ནི་དེ་ཟིག་རེད། ཆི་གི་ཡ་མཚན་རེད་ཟེར་ན། འུ་ཚོ་ཁྲིམས་ཁང་ལ་བཤད་དགོས་རེད། ཁྲིམས་ཁང་འུ་ཚོ་ཁྲིམས་ལུགས་བཤད་མཁན། ཁྲིམས་ལུགས་བཤད་མཁན་ཟིག་ཡིན་རྒྱུ་ཟིག་གི། གལ་ཏེ་ཁྲིམས་ལུགས་བཤད་མཁན་ཟིག་ཡིན་རྒྱུ་ཟིག་གི། བོད་གི་ཚད་མ་རིག་པ་གི་རིག་པ་ཡོད་རྒྱུ་ཟིག་གི། ཁྲིམས་ལུགས་གི་རྩ་ཁྲིམས་ལམ་མི་ཐུབ་ནོ་ལན་འདེབས་ཐུབ་གི་ཟིག་གི། ལམ་མི་ཐུབ་ནོ་ད་ཚད་མ་གི་རིག་པ་གི་ད་ལན་འདེབས་ཐུབ་གི་ཟིག་གི། དེ་ཁུར་བ་ད་སྐད་ཆ་མང་ཟིག་མ་བཤད་ད། དེ་ཁུར་བ་ད་ནོར་འཇོག་སུ་གཏོང་མ། གལ་ཏེ་ཚད་མ་གི་རིག་པ་འདི་དག་འདི་ཤེས་རྒྱུ་ཟིག་གི། སྲིད་གི་བྱ་བ་ལས་ནི་ཟིག་ཁྲིམས་གི་བྱ་བ་ལས་རྒྱུ་ཟིག་ཡིན་རྒྱུ། ཁྲིམས་གི་འུ་ཚོ་འགྲེལ་བཤད་རྒྱག་མི་ཐུབ་ནོ། འགྲེལ་བཤད་རྒྱག་མི་ཐུབ་ནོ་ཚད་མ་རིག་པ་གི་ལན་འདེབས་ཐུབ་གི་ཟིག་ད་སྐད་ཆ་ནི་ར་ཁེ་ནི་ཉུང་ཉུང་ཟིག་མ་བཤད་ད་རེད། དེ་མོ་ཟིག་སོང་། ཞེས་འདང་ཟིག་དེའི་འཕྲོ་ནས་ལོ་རེ་80་གི་སྐབས་འཇར་པན་ནས་ཚོགས་འདུ་ཚོགས། བོད་ཀྱི་ཚད་མ་རིག་པ་གི་ཚོགས་འདུ་ཚོགས། ཚད་མ་རིག་པ་གི་ཚོགས་འདུ་ཚོགས་ཀྲུང་གོ་ཞིག་གི་མ་བཞག་ཁ་གི་གནས་ལུགས་ཆི་ཟིག་རེད་ཟེར་ན། འཇར་པན་གི་ད་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་འབྲེལ་བ་ཁོ་ར་ཡིན་འདྲ་དང་ར། བོད་ཡིག་གི་འབྱུང་ཁུངས་ཀྲུང་གོ་ཡིན་ད། འཕེལ་རྒྱས་བྱུང་ས་ཀྲུང་གོ་མིན་ཟེར། ད་དེ་གི་ཁ་ཡར་དུ། བོད་ཡིག་གི་འབྱུང་ཁུངས་བོད་རེད། ཀྲུང་གོ་རེད་ལ། འཕེལ་རྒྱས་བྱུང་ས་ཀྲུང་གོ་མིན་ཟེར། དེའི་འཕྲོ་ནས་ད་ཕྱི་བོད་གི་བདག་སྐྱོང་མ་ཡིན་ཞིབ་འཇུག་མ་ཡིན་ཅག་མ་དེར། ད་གི་ད་ཁྱོད་ཞིག་མི་ཆོག་ཞིག་གི་མ་ཞིག་ནས། དེ་རིང་ང་སོང་མི་རིགས་སློབ་གྲྭ་ཆེན་མོ་ནང་དགེ་རྒན་ནས་དེར། གཟའ་ནས་ད་ཞིག་གི་མ་ཞིག་གཟའ་ནས་ད་ཆི་ཟིག་ཟེར་ན་ཏུན་ཧོང་ནས། ད་ཚད་མ་རིག་པ་གི་ཚོགས་འདུ་ཟིག་སོང་ནས། ཚད་མ་རིག་པའི་གཞུང་མི་ཤེས་ནི་ཐོག་ཐག་ད་ཚད་མ་རིག་པ་གི་ཚོགས་འདུ་ཟིག་སོང་། ད་ཁ་དབང་གི་ཚོགས་འདུ་ད་བཟོ་བཤད་ན་ཁ་དབང་ཚོགས་འདུ། གཟའ་ནས་ད་བོད་མི་རིགས་ཞིབ་འཇུག་སློབ་ནང་ད་དེའི་ནང་བཟོ་རྒྱུ་རྣམ་གྲངས་ཀྱི་ད་ཞོག་གི་ཞིབ་འཇུག་གི། འཇར་པན་གི་དེ་གི་དྲིན་ཡིན་རྒྱུ་རེད་འདུག་ད་དཔེ་བཞག་ན་དེ་མོ་རེད། དེ་གི་བྱ་སྤྱོད་ཆི་ཟིག་རེད་ཟེར་ན། བོད་ཡིག་གི་ཁུངས་བོད་ལ་ཀྲུང་གོ་ཡིན་ད། འཕེལ་རྒྱས་བྱུང་ས་ཀྲུང་གོ་མིན་ཟེར་ཁས་མི་ལེན། ད་འཇར་པན་ན་སོང་ནས་རང་གི་སེམས་མ་ཆི་ཟིག་དྲན་ཐལ་ཟེར། མ་འོངས་པ་ན། མ་འོངས་པ་ན་བོད་ཀྱི་རིག་གནས་ཉམས། བོད་ཀྱི་རིག་གནས་ཉམས། བོད་ཀྱི་རིག་གནས་ཀྱི་བོད་ཀྱི་ཆ་ཟིག་གོ་རིག་ད་འཇར་པན་ཡོང་གི་ན་ད་འདང་རྒྱག་མེད་གང་དུ་ཅི་ཟིག་ཤར་དང་ཐལ། མ་འོངས་པ་ན་འུ་ཆོ་ཕྱི་ལོགས་ལ་ཡོང་ནས་ད་རང་གི་རིག་གཞུང་དེ་བཙལ་དགོས་ཀྱི་རེད་འདོད། ཚེ་དུ་མ་ཟིག་ཐོན་ཡོད། དེ་གི་ད་བོད་ཡིན་ས་ཟིག་ནས། ལྷག་པར་དུ་དགེ་རྒན་ཡིན་ས་ཟིག་ནས། ད་དེ་ཚང་མ་འགྲོ་འཇུག་རང་གི་འོས་འགན་རེད། འོས་འགན་ཟེར། འོས་འགན་ཟེར་ན་ཨེ་ཤེས་གི། ངེས་པར་དུ་སྒྲུབ་དགོས་ནོ་སྒྲུབ་འོས་པའི་ལས་ཀ་ཟིག་ཁྱེད་ཅག་སུ་བརྗོད་ནི་མ་རེད། ད་ཅིག་ད་དེ་ཕྱོགས་ནས་ངས་སྤྱི་ཚོགས་ཀྱི་ཕྱི་ནང་གི་དེ་ང་ཨ་རི་ར་སོང་། ཨ་རི་སོང་ཨ་རི་ར་ད་ཞིབ་འཇུག་ནི་དེ་བོད་ཡིག་ཞིབ་འཇུག་ བོད་ཀྱི་རིག་གཞུང་ཞིབ་འཇུག་ད་ལྟ་སྐད་ཆ་ཟིག་ཟིག་མིན། ད་ཕྱི་ནང་ནས་དེ་མོ་ཟེར། ཨ་ཆོ་ཕྱི་མ་ནས་དེ་གཅིག་རེད། དེའི་འཕྲོ་ནས་ད་ང་དེ་རིང་འདི་ནས་བཤད་རྒྱུ་དོན་ནི་ཆི་ཟིག་རེད་ཟེར་ན། ད་འུ་ཚོ་འགྲོ་བ་སེམས་ཅན་གྱི་ནང་གི་རིགས་དྲུག་པོ་གི་ནང་གི་རིགས་ཁྱད་པར་དུ་འཕགས་པ་གང་ཡིན་ནི་རེད་ཟེར་ན། ད་མི་ཡིན། མི་ཡིན་ནོ་རྒྱུ་མཚན་ཆི་ཟིག་རེད་ཟེར་ན། རིགས་དྲུག་པོ་ནི་རེད། དམྱལ་བ། ཚ་གྲང་གི་སྡུག་བསྔལ་གི་དེ་བ་ཀི་བཟོ་གི་གཞུང་ལུགས་ལ་སོགས་པ་ཅང་ས་འཇོན་ནི་མ་དྲན་ཐུབ་ནི་མ་རེད། ཡི་དྭགས་བཀྲེས་སྐོམ་གི་སྡུག་བསྔལ་གི་ད་ཆི་ཟིག་རེད་ཟེར་ན་ཁི་གི་དྲན་ཐུབ་ནི་མ་རེད། དུད་འགྲོ་གླེན་པ་གླེན་ལྐུགས་ཡིན་ནོ་གི་ད་ཁི་གི་དྲན་ཐུབ་ནི་མ་རེད། ཤེས་ཐུབ་ནི་མ་རེད། དེ་སྐལ་བ་ཡོད་ནི་མ་རེད། འོ་ན་རིགས་གསུམ་དེ་ཤེས། རིགས་དྲུག་གི་ནང་གི་རིགས་གསུམ། ད་ཅི། ལྷ་མིན་དང་ལྷ་རེད། ལྷ་དང་ལྷ་མིན་ཡིན་ན་ཁི་གི་གཅིག་ཆི་ཟིག་རེད་ཟེར་ན། ལོངས་སྤྱོད་ཕུན་སུམ། ད་འུ་ཚོ་ནང་དོན་རིག་པའི་བཤད། ལོངས་སྤྱོད་ཕུན་སུམ་ཚོགས་པ། ཚེ་ཐག་ཧ་ཅང་སྐྱིད་སྐྱོ་མང་སོང་བས། ད་ནམ་ཡང་གི་ནང་ཁོར་ཡིན། ད་འུ་ཚོ་ལས་འབྲས་ཀྱི་རྣམ་གཞག་འུ་ཚོ་ཆོས་ཀྱི་རྣམ་གཞག་དེ་ནང་ཁོར་དེ་འདྲ་དེ་འདྲ་འུ་ཚོ་བསྟེན་གཏན་ནས་མི་རུང་ནི་ར་མ་རེད་ར། མི་རུང་། ཆོས་དེ་བསྟེན་སུ་མི་རུང་། དེ་ཤེས་ར་ད་ཤུགས་ནང་ནི་མྱི་ཁུར་བ་ཡིན་ནི་རེད། མྱི་ཁུར་བ་ཡིན་ནི་རེད། གཞུང་ལུགས་སྦྱང་ས་འགྱོ་ནོ། ཆོས་སྦྱང་ས་འགྱོ་ནོ། ད་ལྟར་འུ་ཚོ་དཔེ་ཆ་ཚོ་བལྟས་ན། ལྷ་ཁམས་གོང་མའི་ལྷ། གཟུགས་ཁམས་དང་གཟུགས་མེད་ཁམས་ཀྱི་ལྷ་གི་ཆི་ཟིག་རེད། ཆུ་སྟེ་བ་ལོ་ཚེ་ཐག་ཧ་ཅང་རིང་ནི་རེད་ར། སྐྱེ་བ་དུང་ཕྱུར་ཡིན་ནི་རེད་ར། ཁི་གི་ཆུ་སྟེ་ཧོ་རི་ཐ་སོ་ད་ཁི་གི་སྨོན་ལམ་དེ་དྲི་སྐྱེ་བ་ཟིག་ན་ང་བདེ་འགྲོ་ནས་ཞིག་སྐྱེ་གི་ཟིག་ཏུ་ཟིན་ནི་རེད། སྨོན་ལམ་རྒྱབ་དེ་བདེ་འགྲོ་དེ་གང་ཡིན་ནི་རེད་ཟེར་ན་མྱི་ཡིན་ནི་རེད། ལྷ་གི་སྨོན་ལམ་རྒྱབ་གོ་ནོ། དེ་རྒྱུ་མཚན་ཆི་ཟིག་ཡིན་ནི་རེད་ཟེར་ན། མིའི་གནས་རྟེན་ཐོབ་སོང་ན་ཚེ་འདི་ལྷ་གི་ཆ་ཤས་རང་ཤེས་ར་ཡོད་ནི་མ་རེད། ལོངས་སྤྱོད་ལྷ་གི་ཆ་ཤས་རང་ཤེས་ར་ཡོད་ནི་མ་རེད་ར། ཆི་ཟིག་རེད་ཟེར་ན། ད་རང་གི་ཆོས་དེ་བསྟེན་སོང་། དགེ་བ་སྒྲུབ་པའི་བླང་དོར་གྱི་རྣམ་གཞག་དེ་ཤེས་ཐུབ། གན་ནང་ན་དེ་སོང་བ་ད་རང་གཞུང་ནང་ན། ལྷ་ཀླུ་ལྷ་མིན་མཁའ་ལྡིང་དང་། རིག་འཛིན་སྟོབས་ཆེན་མི་རྣམས་ཀྱིས། ཉེས་པ་མིན་པར་ཕོ་བྲང་ནས། གསང་བའི་འགྲོ་བ་གཞན་ཕན་ཕྱིར། ཐེག་ཆེན་ལམ་གྱི་རྟེན་དམ་ནི། མི་རུང་མི་ཡི་རྟེན་བཟང་འདི། མངོན་མཐོའི་རྒྱུ་རྣམས་བདེ་བླག་འགྲུབ་ཟེར་བ་ནི་རེད། རིགས་བཞག་པ་ཚང་མ་བྱེད་དང་། ལྷ་ཀླུ་ལྷ་མིན་མཁའ་ལྡིང་དང་བཅས་པ་ལ་ལས་ད་ཆི་ཟིག་རེད། ཆོས་དེ་བསྟེན་སུ་མི་རུང་། ལྷ་ཀླུ་ལྷ་མིན་མཁའ་ལྡིང་དང་། རིག་འཛིན་སྟོབས་ཆེན་མི་རྣམས་ཀྱིས། ཉེས་པ་མིན་པར། ཆོས་དེ་བསྟེན་སུ་མི་རུང་། བསྟེན་སུ་མི་རུང་། མི་ཡི་རྟེན་བཟང་འདི། མངོན་མཐོའི་རྒྱུ་རྣམས་བདེ་བླག་འགྲུབ་ཟེར། ད་ལྟ་ཅི་བྱ་གི་བདེ་བ། གནས་སྐབས་ཀྱི་བདེ་བ་ར་མིའི་ལུས་རྟེན་གྱི་ཐོག་ནས་ད་རྒྱུ་དེ་བསགས་ཐུབ་ནི། ལས་དེ་བསགས་ཐུབ་ནི་རེད། དེ་འཕྲོ་ནས་འཇིག་རྟེན་ལས་འདས་པའི་བདེ་བ། འཇིག་རྟེན་ལས་འདས་པའི་བདེ་བ་དེ་དག་འཇིག་རྟེན་པའི་བདེ་བ་དེ་གནས་སྐབས་ཀྱི་བདེ་བ་ཡིན། གནས་སྐབས་ཀྱི་བདེ་བ། གནས་སྐབས་ཀྱི་བདེ་བ་ཞེས་པ་ནི་བཀའ་ལས་སོགས་གཉིས་ཡོད་ནི། གཅིག་ཆི་ཟིག་རེད་ཟེར་ན། དམྱལ་བ་ཡི་དྭགས་དུད་འགྲོ་ལ་བརྟེན་ནས་གནས་སྐབས་སུ་བདེ་བ་ཡིན། འོན་ཀྱང་ངོ་བོ་ནི་བདེ་བ་ཡིན་ནི་མ་རེད། ངོ་བོ་སྡུག་བསྔལ་ཡིན། སྡུག་བསྔལ་གྱི་རང་བཞིན། འཁོར་བ་སྐྱེ་ཧན་ཅིག་ད་མཐོ་ས་དམའ་ས། དམྱལ་བ་ཡི་དྭགས་དུད་འགྲོ་ཆི་ཆི་གི། ད་མི་ལྷ་ལྷ་མིན་དང་བཅས་པ་ཁམས་གོང་མའི་གཟུགས་མེད་ཁམས་ཀྱི་ལྷ་གི་སྐྱེ་སྟངས་ན་ར་ངོ་བོ་སྡུག་བསྔལ་ཡིན། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལས་མ་འདས་པ་ཡིན། དེ་མོ་ད་གནས་སྐབས་ཀྱི་བདེ་བ་ཞིག་སྐྱེ་བ་འདི་ལ། དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་གི་སྡུག་བསྔལ་དེ་མྱོང་མི་དགོས། དེ་ནོ་གི་ད་གནས་སྐབས་བདེ་བ་ཐོབ་པ་ཙམ་ཡིན་ནོ་གི། གཏན་གྱི་བདེ་བ་མིན། གནས་སྐབས་ཀྱི་བདེ་བ་ལ་འུ་ཚོ་ད་གང་ཆེ་འཁྲིག་དང་ནོར་ཟེར་ན། ད་གནས་སྐབས་ཀྱི་བདེ་བ་ལ་ད་བདེ་བ་མངོན་པར་ངོ་མ་ཡིན་པ་དེ་བོ་གི་ད་བློ་མི་འདུག་དེའི་ཆེད་དུ་ད་བཟོད་པ་སྐྱེ་དགོས་ནོ། འཇིག་རྟེན་ནས་འདས་པའི་བདེ་བ་གང་གཏན་གྱི་བདེ་བ་རེད། གཏན་གྱི་བདེ་བ་དེ་ཆི་ཟིག་རེད་ཟེར་ན། ད་ཟབ་མོ་རེ་བཤད་ན་ཆི་གི་བཤད་དགོས་ནི་རེད། ད་དཔེ་འཇོག་རྒྱུ་ཟིག་གི་བདེ་བ། གཏན་གྱི་བདེ་བ་དེ་ཐོབ་ཧན་ཆད་ད་ལོ་བྱེ་བ་དུང་ཕྱུར་འགོར་ན་སྐྱེ་འཆི་བོ་ཕྲད་ན་ར་ཁོ་མངོན་འགྱུར་རྒྱུ་ཡོད་ནི་མ་རེད། བདེ་བ་བདེ་ཐོག་ནས་འདུག་ནི་རེད། བདེ་བ་དེ་ལོབས་རྒྱུ་ཡོད་ནི་རེད། དེ་མྱིང་ད་གཏན་གྱི་བདེ་བ་ཟེར། འུ་ཚོ་ཆོས་ནང་ན་ཐར་བ་དེ་ཟེར་ནི་རེད་ད། ཐར་བ་དེ་གཏན་གྱི་བདེ་བ་ཐོབ་སོང་། འུ་ཚོ་ཆོས་ནང་ནས་བཤད་གོ་ནོ་ཡིན་རྒྱུ་གཏན་གྱི་བདེ་བ་དེ་ཟིག་དགོས་གི་ཟེར། འོ་དེ་དགོས་ནོ་ཆི་ཟིག་རེད་ཟེར་ན། འཇིག་རྟེན་པའི་བདེ་བ་དང་གནས་སྐབས་ཀྱི་བདེ་བ། འཇིག་རྟེན་པའི་བདེ་བ་དང་འུ་ཚོ་བདེ་བ་ལོ་བདེ་བ་དང་ལོབས་རྒྱུ་མེད་ནི་རེད། ད་བདེ་བ་ན་ད་བཟོ་བཟོ་སྡུག་བསྔལ་གི་ལོག་འགྲོ། སྔ་དྲོ་བདེ་བ་ཡིན་ན་ཕྱི་དྲོ་སྡུག་བསྔལ་གི་ལོག་འགྲོ། སེ་ཏོ་ར་བ་ཀ་བོ་ཚོ་བདེ་བ་ན་སེམས་ར་སྡུག་བསྔལ་གི་ལོག་འགྲོ། སེ་ཏོ་ར་ཕྱུག་པོ་ཆེན་མོ་ཡིན་ན་སེམས་ར་གོང་མ་མ་གི་ལོག་འགྲོ། ལོབས་རྒྱུ་ནི་དེ་རིང་གོང་མ་རྒྱལ་པོ་ཡིན་གྱི་ཟིག་གི་ནང་ནང་ཀ་བོ་ཚོ་ཆི་ཟིག་རེད་ཟེར་ན་ད་བྲན་གཡོག་ལོག་རྒྱུ། དེ་གི་ད་ཁི་གི་བདེ་ཐོག་ནས་མི་འདུག་ཆི་ཟིག་རེད། ཉི་མ་ཟླ་བ་ཉི་ཟླ་རང་ལུས་ཀྱི་འོད་ཀྱིས་འཇིག་རྟེན་མཐའ་དག་སྣང་བྱས་ནས། སླར་ཡང་མུན་ནག་སྨུག་ཏུ་ཕྱིན་གྱུར་ནས། རང་གི་ལག་པ་ཀྱང་མཐོང་མི་འགྱུར་དུ་སོང་། ཁི་གི་ལས་ཀྱི་དབང་གིས། ཁམས་བཟོ་གཟུགས་ཁམས་ཉི་མ་ཟླ་བ་གི་གོ་འཕང་ཐོབ། ཉི་མ་ཟླ་བ་ལྷ་ཡིན་ནི་རེད། འོ་ཟོ་སེམས་ཅན་ཡིན་ནི་རེད། འོ་ཟོ་འཇིག་རྟེན་ན་ཤར་གོ་ནི་ཉི་མ་ཟླ་བ་གི་འོད་ཁང་བཟང་གི་འོད་ཡིན་དུ་ཟེར་ནི་རེད། ཁང་བཟང་དེ་ལ་གནས་པའི་གང་ཟག་ཟེར་གོ་ནི་རེད། གང་ཟག་དག་གི་ལས་ཀྱི་བསོད་ནམས་གི་ད་ཁི་གི་ལས་ཀྱི་འོད་དེ་གི་འཇིག་རྟེན་གསལ་གི་ཞིག་དང་། འོ་ན་ད་ལས་དེ་ད་ཟད་ཟད་རྒྱུ་ནི་རེད། ཚར་རྒྱུ་ནི་རེད། ཚར་སོང་བའི་ཐ་སོ་ཕྱིར་ར་ཁོ་རེ་ད་ཁོ་བཟོ་གཏན་གྱི་བདེ་བ་མ་ཐོབ་ཀྱི་བར་དུ་ཕྱིར་ར་ཁོ་རེ་དམྱལ་བ་ལྷུང་རྒྱུ་ནི་རེད། དེ་ལྟར་ཉི་མ་ཟླ་བ་ཉིད་ཐོབ་རང་ལུས་ཀྱིས་ཁོ་ན་ལྟར་ཉི་མ་ཟླ་བ་གི་གོ་འཕང་ཐོབ་རང་ལུས་ཀྱིས་འཇིག་རྟེན་མཐའ་དག་སྣང་བྱས་ནས། འཇིག་རྟེན་ཐམས་ཅད་གསལ་བྱས་ནས་ལས་དེ་ཟད་ཟད་ཀྱི་ཕྱིར་ར་ཁོ་རེ་དམྱལ་བ་ལྷུང་རེ་ཐ་ན་ད་རང་གི་ལག་པ་ཧ་ར་སྲང་ན་ར་ད་རིག་མི་ཐུབ་དུ་ཟིན། རང་གི་ལག་པ་ཀྱང་མཐོང་མི་འགྱུར་དུ་ཟིན། དེ་ནི་འོ་ད་འཇིག་རྟེན་གྱི་བདེ་བ་དེ་ད་རློམ་རྒྱུ་ཡོད་ནི་མ་རེད་ཟེར་ན་ཨ་གོ་གོ་རློམ་རྒྱུ་ཡོད་ནི་མ་རེད། དེ་གི་ད་དེ་ལ་དེ་འདྲ་ཆགས་མི་ཉན་ནི་རེད། ཆགས་སེམས་སྐྱེ་མི་ཆགས་སེམས་སྐྱེ་མི་ཉན་ནི་ཟེར་ན་ཡིན་ག་འོ་ཚོ་དེ་ལ་བདེ་བ་མང་མང་ཟིག་ཆགས་ཡི་ད་ཨ་ནི་ད་དེ་ད་ལས་ངན་པ་བསགས་གི་ཐོག་དེ་ཕྱིན་དང་། འཇིག་རྟེན་གྱི་བདེ་བ་ཆེན་མོ་ཟིག་ན་ར་ད་དེ་རློམ་རྒྱུ་ཡོད་ནི་མ་རེད། ང་དེ་རིང་ལ་ཤང་སློབ་གྲྭ་ཆེན་མོ་ནང་ཡོད་དུས་ད་ལྟ་གི་སློབ་གསོ་ཆེན་མོ། ཚོགས་འདུ། ཚོགས་འདུ་སོགས་ཡར་ལ་འདི་ཤང་མི་རིགས་སློབ་གྲྭ་ཧྲ་ཡོད་ན་ཆེ་ག་ཟེར། རླངས་འཁོར་ཆུང་བ་ནང་སོང་། ཚོགས་ར་ནང་རླངས་འཁོར་ནང་སོང་། རླངས་འཁོར་ནང་སོང་ལོ་རྒྱུས་ཚོགས་ར་ནང་སོང་གོ་ས་ནང་ཡང་དང་ལོ་རྒྱུས་ལང་དང་ཟེར། ཚོགས་འདུ་སོགས་ཡོད་ད། ཧར་ལ་རླངས་འཁོར་ཆུང་ནང་སོང་ཕྱིར་ལ་ཁ་ལོ་གི་སྤྱིར་བཏང་ནང་། ཚུར་ལ་འགྲིག་ཁ་མ་ཉན་གོ་ས་ནང་དང་། དེ་ལྟ་དེ་ནས་དེ་ཡང་ཆི་ཟིག་བྱུང་ན་འཇིག་རྟེན་གྱི་དེ་ལ་ཉི་མ་ད་དཔེ་ཐུང་ཐུང་ཟིག་མ་བཏང་ཟིག་ཁྱོད་གོ་ས་ཆེ་ཟིག་དེ་ར་རློམ་རྒྱུ་ནི་མ་རེད། དེ་རང་གོང་མ་རྒྱལ་བ་ཙུང་ཐུང་ཡིན་ཟིག་ནང་ཀ་ཁྱོད་རང་གི་མྱི་ཕལ་བ་ཟིག་འཇིག་རྟེན་གྱི་དེ་ལ་རློམ་རྒྱུ་མེད་ཟེར་ན་ཨ་ཁོ་གི་དཔེ་ཞིག་མ་དེ་མོ་ཟིག་ཡིན་ནི་རེད། གཞུང་གི་འཇིག་རྟེན་གྱི་ལྟ་ཡ་ཟ་རྒྱུ་མི་དགོས་གོན་རྒྱུ་མི་དགོས་ཁང་བ་མི་དགོས་དེ་ཟིག་ནི་མ་རེད། ཟ་མ་མ་ཟོས་གོན་པ་མེད་ཁང་བ་འདུག་ས་མེད་ར་དགེ་བ་སྒྲུབ་རྒྱུ་ཟེར་ན་དེ་དཀའ་མོ་ཟིག་ཡིན་ནི་རེད། ད་བཟོ་བཀོད་ལེན་ཞིང་ཁ་ཡིག་གི་ཐོག་ཆེད་དུ་ན་ཏག་ཅིག་ར་མི་དགོས་ནི་དེ་མ་རེད། དེ་ན་གནས་ལུགས་དང་མི་མཐུན་ནི་ཟིག་རྗེ་མི་ལ་རས་པ་ལྟ་བུ་གང་ཟག་ཁྱད་པར་ཅན་དེ་ར་ཡོད་ནི་མ་རེད། དགེ་བ་སྒྲུབ་ནི་ཟིག་ཡིན་ན། ད་ཁ་གི་མཐུན་རྐྱེན་དུ་འཛོམས་དགོས་ན་འཛོམས་དགོས། ད་འུ་ཚོ་ཆོས་ནང་བཤད་ཁོ་ཚད་ལས་འདའ་མི་ཉན་ཟེར་ནི་རེད། ཚད་ལས་འདའ་མི་ཉན་ཟེར་ན་ཨ་ཤེས་ནི་ཚད་ལས་འདའ་སོང་ན་སྡུག་བསྔལ་གི་ལོག་འགྱོ་ནི་རེད། ད་དཔེ་བཞག་ན་ཁ་སང་དེ་རིང་འུ་ཚོ་ཆི་ཟིག་རེད་ཟེར་ན་ད་མྱི་གི་ཚོ་བོ་རེད་ནི་རེད། འགོ་བ། གོ་ས་ཅན་ཚང་མ་གི་བྱེ་བ་དུང་ཕྱུར་ཁོང་ནང་དེའི་དང་གཅིག་ལ་སྐད་མ་ཡི་ཐོག་ཚང་མ་རང་སྲོག་གཅོད་གོ་ནི་མང་ག་ཐོག་ཁང་ནས་མར་ར་གཏོང་གོ་ནི་འཛིན་བཟུང་བྱེད་གོ་ནི་ཚང་མ་ཆི་ཟིག་རེད་ཟེར་ན་ད། ད་ཚད་ལས་འདའ་སོང་ནི་རེད། ཁི་མཚོན་པ་ཚད་ལས་འདའ་རྒྱུ་མང་སོང་ན་སྡུག་བསྔལ་གི་ལོག་འགྱོ་ནི་རེད། བདེ་བ་ད་སྡུག་བསྔལ་གི་ལོག་ཁི་གི་བདེ་བ་བསམ་ནི་རེད་ར། བདེ་བ་སྡུག་བསྔལ་གི་ལོག་དེ་ཟེར་ན་གོ་གི། དེ་ལྟ་བུ་ཚོ་གི་སྐད་ནང་ནས་བཤད་གོ་ནོ། འོ་ནི་ཚད་ལས་འདའ་མི་ཉན། དེ་ལྟ་འོ་ཅི་ཆི་ལས་འཇིག་རྟེན་པའི་བདེ་བ་དེ་གནས་སྐབས་ཀྱི་བདེ་བ་ཡིན་ནོ། གཏན་གྱི་བདེ་བ་མིན། དེ་ཤེས་སོང་ན་འོ་ཚོ་སྲེད་པ་ཙི་གེ་ཟིག་འགོག་ཐུབ་ནི་རེད། སྲེད་པ་ཙི་གེ་ཟིག་འགོག་ཐུབ་ནི་རེད། ད་དཔེ་ད་གཞན་པ་ཟིག་ཤོད། གལ་ཏེ་ཁྱོད་བོད་གི་རྒྱུ་ནོར་དབང་ཆ་ངེས་པར་དུ་དགོས་གི། འོ་ན་གལ་ཏེ་ཁྱོད་བྱེ་བ་དུང་ཕྱུར་བོད་གི་དེ་མོ་ཟིག་གི་བདག་པོ་ལོག་པ་ཐོང་ར་ཁྱོད་ཇ་ཀ་གསུམ་མ་གཏོགས་ཇ་ཀ་བཞི་ལྔ་འཐུང་ས་ཨེ་འགྱོ། གལ་ཏེ་འཐུང་ས་འགྱོ་རྒྱུ་ན་ཁྱོད་དེ་ཤི་ཐུབ་གི། ཁོ་མི་ཤི་རྒྱུ་རེད། ཁར་སང་དེ་རིང་ད་སྡོད་ཁང་ས་བོ་ཞིག་ཚང་མ་ཟ་མ་ཟ་རྒྱུ། ད་ཟ་མ་ཨ་ཟ་ཟ་རྒྱུ་ཆག་གོ་ག་ད་རུ་གི་ཆི་ཟིག་རེད། ས་མོ་དགོང་ཆུ་འཐུང་རྒྱུ། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་ད་ས་བོ་སོང་གོང་ཚིག་མ་གཏོགས་བཞག་གལ་ཏེ་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞིན་དུ་གོང་ཚིག་འདི་མེད་རྒྱུ་ཟིག་གི་དེང་སང་གི་ནད་དེ་བྱུང་རྒྱུ་ནི་མ་རེད། དེ་ཟེར་ན་ཨ་ཁོ་གོང་ཚིག་ཁུར་བའི་དང་རྒྱུ་ཟིག་གི་བོད་གི་ནད་དེ་བྱུང་རྒྱུ་ནི། ད་བར་ད་ཆི་ཟིག་རེད་ཟེར་ན་ད་ཇ་ཀ་གསུམ་པོ་ཇ་ཀ་གསུམ་འདི་ད་གན་ཡིན་ཡོད་གོ་ནི་མ་རེད། ཇ་ཀ་གསུམ་པོ་ར་ཨ་ཟ་རྒྱུ་མང་སོང་ད་ནད་མང་སོང་ད་གཅིག་ད་འཐུང་རུང་ཆོག་གི་ནི། དེ་ནི་ད་ཆི་ཟིག་རེད་ཆོག་ཆི་མོ་ཡོད་ན་ར་ཇ་ཀ་གསུམ་ག་ཡང་ཆི་བཞི་ལྔ་འཐུང་ས་འགྱོ་ནི་ཤི་ནི་མ་རེད། ཁྱོད་གཏོང་སེམས་ད་གཅིག་གལ་ཏེ་འཐུང་ས་འགྱོ་རྒྱུ་ན་གཏོང་སེམས་མང་ཟིག་སོགས་བཏང་ན་ད་དེར་དེའི་ཆེད་དུ་མ་དེ་དེ་མ་རེད། ད་འོ་ཚོ་ཚད་ལས་འདའ་མི་ཉན་ཟེར་གོ་ནོ་དེ་ནང་དོན་རིག་པ་ནང་སྡུག་བསྔལ་ལོག་འགྱོ་ནི་རེད། ད་ཅི་གལ་ཏེ་བྱེ་བ་དུང་ཕྱུར་དང་མང་ཟིག་སོགས་ཡོད་གི་སྐད་གཏོང་རྒྱུ་ལོ་100་200་འདུག་རྒྱུ་ཟིག་གི་ཨོ་ད་མང་ཟིག་སོགས་གཏོང་ན་ཆོག་གི་ར། ལོ་རྒྱུས་ཀྱི་ཐོག་ཨ་ལས་གོང་མ་ཇོ་བོ་ཚང་མ་གི་རང་གི་སེ་ཧྲང་སེ་ཧྲང་ན་མི་འདུག་ན་གཅིག་ར་མེད། ཐབས་སྣ་ཚོགས་བཀོལ་ནི་རེད་ར་ལོ་200་300་མི་འདུག་ གལ་ཏེ་ཁོས་རྒྱུ་ནོར་ལོངས་སྤྱོད་གལ་ཏེ་ཚེ་སྲུང་ཐུབ་རྒྱུ་ན་གོང་མ་རྒྱལ་པོ་ཚང་མ་ད་དེ་ཁོས་བསྡད་ན་ཆོག་ནི་རེད། ད་འདི་ནི། དེ་གི་ཆི་ཟིག་བདེན་དཔང་ཡེད་ཐུབ་གི་ཟེར་ན་ས་ལས་ད་སོང་ན་ད་སྡུག་ཡིན་མོད། རྗེ་བླ་མ་གིས་སོ་སོང་ནས་སྐྱབས་པས་མི་མངོན་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་འདི་ཟེར་ཟེར་ནས། སྐྱབས་པས་མི་མངོན་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་། སྲིད་པའི་ཕུན་ཚོགས་ལ་ད་སྐྱོན་མཐོང་ཟེར་ནས། གཅིག་སྐྱབས་པས་མི་མངོན། ལོངས་སྤྱོད་གི་སྤྱོད་གི་ད་ཧམ་པ་ཇེ་ཆེ། བརྒྱ་ཡོད་ཅི་ཟིག་གི་སྟོང་། སྟོང་ཡོད་ཅི་ཟིག་གི་ཁྲི། ཁྲི་ཡོད་ཅི་ཟིག་གི་ཁྲི་བརྒྱ། སུ་སུ་ནི་མ་ཡོད་ཅི། འོ་ཅོ་ཤི་བ་ད་ཅི་བྱ་ཁོ་ཉོན་མོངས་གི་ལུང་གི་དང་། དེ་གི་ད་རྗེ་བླ་མ་གིས་སྐྱབས་པས་མི་མངོན་སྡུག་བསྔལ་ཀུན་གྱི་སྒོ། སྡུག་བསྔལ་ཐམས་ཅད་ཀྱི་སྒོ། ཡིད་བརྟན་མི་རུང་། རློམ་རྒྱུ་མེད་དེ། ད་ཡོད་ན་ད་མི་འདུག་ཐ་ན་རང་སྲོག་གཅོད་པ་ལ་ད་ལག་དམར་དེ་གི་ལུང་། སྐྱབས་པས་མི་མངོན་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་འདི། ཨ་ལས་ཕྱི་མི་ཟ་རྒྱུ་འཐུང་རྒྱུ་མི་དགོས་དུ་ཟེར་ཡོད་ན་རྗེ་བླ་མ་གིས་དུ་གསུངས་ནི་མ་རེད། སྲིད་པའི་ཕུན་ཚོགས་ས་ལས་ཟླ་བ་དེ་ད་མི་ཉན་ནི་རེད། དེ་ནོ་ད་འོ་ཉེ་རིགས་སུ་རེད་ཟེར་ན་ད་རིགས་དྲུག་གི་ནང་གི་འོ་ཅོ་བཤད་པ་དང་སོང་ན་ཉེ་ད་ཁྱད་པར་དུ་འཕགས་པ་ནོ་དེ། འོ་ན་ད་ཉེ་ཡིན་པ་ན་ད་ཆི་ཟིག་རེད། འོ་ན་དེ་འདྲའི་ལུས་རྟེན་ཁྱད་པར་ཅན་ལ་ཐོབ་སོང་ཟེར། ད་ཆི་ཟིག་གོ། ད་མང་བ་འདིར་གྱི་མེད། ད་མ་དམྱལ་བ་ཡི་དྭགས་དུད་འགྲོ་ཞིག་མི་བཤད་རྒྱུ། དུད་འགྲོ་དཔེ་ཟིག་དུད་འགྲོ། ད་པཎ་ཆེན་སྐུ་ཕྲེང་བཞི་པ་ཚང་ཐེངས་དང་པོ་ཕེབས་ཁྲིད་ད་སོ་དུ་སོང་། ད་དམྱལ་བ་ཡི་དྭགས་ཟེར་ན་སེམས་ཅན་གྱིས་མ་རིག་ན་ཁག་མེད་གི། ད་ཡིད་མ་ཆེས་ན་དུད་འགྲོ་ཚོ་ཚང་མ་རིག་ག་མྱིག་གིས་རིག་གི་མོ་ད། དུད་འགྲོ་དངོས་སུ་རིག་གི་མོ། ཨོ་དུད་འགྲོ་གི་སྡུག་བསྔལ་ཅི་རེད། སྲོག་གཅོད་གི་སྡུག་བསྔལ། སྲོག་གཅོད་གི་མོ་ཚོ་ཚང་མ་ད་དེ་རེད། གཙོ་བོ་ཤེས། དེ་ཕན་ཆད་ད་བཀོལ་སྤྱོད་གི་སྡུག་བསྔལ་དེ་ཡོད་ག་དེ་ཕན་ཆད་ད་ཆི་ཟིག་ཟེར་ན། དུད་འགྲོ་ཟིག་ག་ཡིན་བཏང་ན་ཕལ་ཆེར་ཟིག་དུད་འགྲོ་ཕལ་ཆེར་ཟིག་ཨ་ནི་འོ་ཟོ་མྱི་ལོ་ལོན་སོང་ན་ཆི་ཟིག་ཟེར་ན། དགེ་བའི་དུས་སུ་ད་ཁ་རི་ཉེ་རི་མ་གཏོགས་ད་ཉོར་ནི་ཡོད་ནི་རེད། ཁུ་བཏང་ན་མིན། ཨ་ནི་ང་ཁུ་གི་ཟེར་ནི་བཤད་ཐུབ་ནི་རེད། ཡང་ང་ཁུ་གི་ན་གི་དུ་ཟེར་ན་སྨན་བཅོས་ན་ཆོག་ང་ལོ་ལོན་སོང་འགྱོ་མི་ཐུབ་གི་ཟེར་ན་ཉོར། ཨ་ལས་ཕལ་ཆེར་ཉོར་ནི་ཡོད་ནི་རེད། དུད་འགྲོ་དེ་ཡིན་ནི་མ་རེད། ཁུ་ན་ཁུ་གི་ཟེར་མི་ཐུབ། ནད་བྱུང་ན་ང་ནད་བྱུང་ཐོང་ད་ཟེར་མི་ཐུབ། ང་སྨན་བཅོས་ཟིག་ཤེས་ཟེར་ན་སྨན་བཅོས་ཤེས་ཟེར་མི་ཐུབ། ཨོ་ལེ། ཨོ་ད་ངས་ཕལ་ཆེར་ཟིག་ད་མི་དགེ་ཤུགས་ཡོད་ནི་རེད། ཐག་མི་ཐུབ། ཁོ་ར་ལོ་ལོན་རྒྱུ་ནི་མོ། རྒས་རྒྱུ་ནི་མོ། ལོ་ལོན་པའི་སྐབས་སུ་ད་མི་དགེ་ཤུགས་ཡོད་དེ། ད་ཁྱོད་ཁྱེར་ཡོང་ན་མྱི་གི་ལམ་བུ་རེ་ཉོ་ནི་མ་ཁྱེར་ཡོང་ནི་མ་རེད། ཨོ་ད་ཕལ་ཆེར་ཟིག་ད་མི་དགེ་ཤུགས། དེ་འདང་ཟིག་རྒྱབ་པ་ད་མིའི་ལུས་རྟེན་དེ་ཐོབ་ན་ད་ཞིག་འདང་རྒྱག་རྒྱུ་ཟིག་ཨོ་རིགས་དྲུག་གི་ནང་གི་ད་འདིར་ཡོང་ན་ད་རང་གི་ད་ལུས་རྟེན་ཁྱད་པར་ཅན། འོ་ན་ལུས་རྟེན་ཁྱད་པར་ཅན་ཆི་བ་ཅིག་ཨོ་ཅོ་ནང་གི་ཨོ་ཅོ་ཤེས་དགོས་ནོ། ལྷག་པར་དུ་དེ་རིང་ཅང་འདི་ན་ཡོད་ནོ་ཚང་མ་དགེ་རྒན་དང་། རང་གི་མྱི་གི་ལུས་རྟེན་ཐོབ་ནི་མ་ཟད་བྱ་བ་ཁྱད་པར་ཅན་རླབས་ཆེན་དང་པོ་གི་ལུས་རྟེན་གི་ཐོབ་ནི་ཡོད། འོ་ན་ད་ངས་བྱ་བ་ཆི་ཟིག་སྒྲུབ་དགོས། ལྟོ་ཁོ་ན་བསམ་བཏང་ན་ཨེ་ཉན། རྒྱབ་ཁོ་ན་བསམ་བཏང་ན་ཨེ་ཉན། ད་ཅི་ངས་བཤད་གོ་ནོ་ལྟོ་རྒྱབ་ངེས་པར་དུ་དགོས་ནི། ལྟོ་ཧ་དགོས་ནི། རྒྱབ་ཁེ་དགོས། འོ་ན་དེ་ཁོ་ན་བསམ་མི་ཉན་ནི། གནད་འགག་དེ་རེད། དེ་ཞིབ་ཆ་བྱེད་དགོས། ཨ་ནི་ད་ཆི་ཟིག་རེད་ཟེར་ན་དུད་འགྲོ་ཆི་ཟིག་རེད། ཁི་གི་སེམས་གླེན་པ་ཡིན་ནོ་གི། ཁི་གི་དེ་རིང་ས་ཡག་པ་ཟིག་གང་ན་ཟ་རྒྱུ་ཡོད། ཆུ་ཡག་པ་ཟིག་གང་ན་འཐུང་རྒྱུ། དེ་མིན་དེ་དྲན་མི་ཐུབ་ནི་རེད། ཁི་གི་དྲན་མི་ཐུབ་ནི་ཟེར་ན་ཡིན་ག་སེམས་གླེན་པ་རེད། གླེན་ཞིང་ལྐུགས་པ་དུད་འགྲོའི་སེམས་ཅན་དུ་ཟིག་ག་དྲན་མི་ཐུབ། འོ་ན་མྱི་ཆི་ཟིག་རེད་ཟེར་ན་ད་མར་ཤེས་དྲང་གོ་བ་མྱི་ཟིག་ཡིན་པ་ལ་གཅིག་བཤད་ཐུབ་ནི་རེད། ང་ཁུ་ན་ཁུ་གི་ཟེར་ནི་རེད། ང་བདེ་ན་བདེ་གི་ཟེར་ནི་རེད། མི་བདེ་ན་མི་བདེ་གི་ཟེར་ནི་རེད། ཧྲ་ན་ཧྲ་གི། མི་ཧྲ་ན་མི་ཧྲ་གི་བཤད་ཐུབ། དེ་འཕྲོ་ནས་བསམ་བློ་གཏོང་རྒྱུ་ཡིན། ཨ་མ་ཐུབ་ནི་དུང་མར་ཤེས་དུང་གོ། འོ་ན་ད་དུད་འགྲོ་མར་མི་ཤེས་དུང་མི་གོ། གླེན་ཞིང་ལྐུགས་པ་རེད། འོ་ཟོ་བཤད་ཤེས་གི་དུང་གོ་གི། འོ་ན་ད་དུད་འགྲོ་གི་ལམ་བུ་རེད། ལྟོ་ཁོ་ན་རྒྱབ་ཁོ་ན་བསམ་བཏང་ན་ད་མྱི་གི་ལུས་རྟེན་ནང་ནས་ད་དུད་འགྲོ་གི་ལོག་སོང་གི་རེད། ད་དགེ་བཤེས་རིན་པོ་ཆེ་གི་རྡོ་དགེ་བཤེས་རིན་པོ་ཆེ་ཚང་གི་དུ་སོང་། མིའི་ལུས་ལ་དུད་འགྲོའི་འདུ་ཤེས་ཅན། ལུས་མི་གི་ལུས་མིན་ན་བསམ་པ་ད་དུད་འགྲོ་ལོག་ཡོད་རེད། མིའི་ལུས་ལ་དུད་འགྲོའི་འདུ་ཤེས་ཅན་ནི་ན་གོ། ཁྱོད་གཞུང་གི་དུད་འགྲོ་རེད་ཟེར་ནི་མ་རེད། ལུས་མྱི་རེད་ར་བསམ་པ་ད་དུད་འགྲོ་ཡིན། ཨ་མ་མ་ན་ཆི་ཟིག་རེད། ཁོ་ཟ་རྒྱུ་འཐུང་རྒྱུ་འདི་མ་དྲན། ལྟོ་རྒྱབ་ཁོ་ན་བསམ། ད་ཁྱོད་དུད་འགྲོ་རེད། ད་རང་གི་སྐྱེ་བ་ཟིག་ལོངས་ན་རིན་ཐང་ཡོད། འགྲིག་ཡོད་ད། ཨང་ལ། དེ་འཕྲོ་ནས་རྗེ་བླ་མ་གི་ལམ་རིམ་ཆེན་མོ་ཆི་གི་གསུངས་བཞག་ན། མ་ཤི་སེམས་ཅན་གྱི་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བའི་ཐབས་ལ། དུད་འགྲོ་ལ་ཡང་ཡོད་པའི་བདེ་འགྲོ་སྐྱེས་ཀྱང་དུད་འགྲོ་དང་འདྲ་དུ་གསུངས་ནི་རེད། མ་ཤི་ཚུན་ཆད་ཤི་རོགས་ཟེར་ནས། མ་ཤི་ཚུན་ཆད་ཀྱི་བདེ་བ་སྒྲུབ་པ་དང་། བདེ་བ་སྒྲུབ་རྒྱུ་ར་སྡུག་བསྔལ་སེལ་བའི་ཐབས་ལ་ཨ་ཚོ་ཆི་ཟིག་རེད། དུད་འགྲོ་ར་མཁས་པ་དེ་ནི་རེད། མ་ཤི་ཚུན་ཆད་ཀྱི་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བའི་ཐབས་ལ། ཐབས་དེ་དག་དེ་ཐབས་ལ་བརྩོན་པ་དུད་འགྲོ་ལ་ཡང་ཡོད་པས། བདེ་འགྲོ་སྐྱེས་ཀྱང་དུད་འགྲོ་དང་འདྲ་ཟེར། ཨ་ནི་ད་ཁྱོད་ཨ་ནི་ཆི་ཟིག་རེད་ཟེར་ན། ཚེ་འདི་གི་བདེ་བ་དང་སྡུག་བསྔལ་སེལ་བའི་ཐབས་ཁོ་ན་ལ་བསླབ་པ་བྱས་ན། ད་ཁྱོད་མྱི་གི་སྐྱེ་བ་བླངས་ན་བླངས་མེད་གི་ཟེར། མྱི་གི་སྐྱེ་བ་བླངས་བཏང་ན་ར་ད་དུད་འགྲོ་དང་འདྲ་ཟེར། མ་ཤི་ཚུན་ཆད་ཀྱི་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བའི་ཐབས་ལ་བརྩོན་པ་དུད་འགྲོ་ལ་ཡང་ཡོད་པས། བདེ་འགྲོ་སྐྱེས་ཀྱང་དུད་འགྲོ་དང་འདྲ་ཟེར། ཧོན་ད་ས་ག་དུད་འགྲོ་དང་། དེ་རང་གི་རང་གི་དུད་འགྲོ་གི་དང་དང་། གཞན་གྱི་དུད་འགྲོ་གི་དང་ནི་མ་རེད། དེས་ན་ད་ཆི་ཟིག་རང་གི་མྱི་ལུས་ཟིག་ཐོབ་ནོ་འདི་དང་མྱི་ལུས་ཟིག་ཐོབ་ནོ་འདི་དང་ཧོན་ད་ཨ་ནི་ད་ཆི་ཟིག་ཟེར་ན་མྱོང་བ་ལས་མ་ཐུབ་ནི་ཆི་ཟིག་ཡ་དང་། དེ་ནི་ད་འུ་ཚོ་མྱི་ཟིག་ཡིན་པ། ལྷག་པར་དུ་འུ་ཚོ་ཆི་ཟིག་རེད་ཟེར་ན་དགེ་རྒན་ཟིག་ཡིན་པ་ལ་ཨ་ནི་ད་གཞན་ལ་ཕན་པའི་བྱ་བ་ཁོ་ན་སྒྲུབ་མཁན་ཟིག་ཡིན། དེ་ག་ད་ཤི་ཡོད་ཚོ་བསྟན་དང་ཟིག་ཀྱང་ང་མྱི་མ་ང་དུད་འགྲོ་མ་རེད་མོ། ང་མྱི་རེད་མོ། འདང་ཅི་འགྲོ་དེར། ངོ་ཚ་དང་ཁྲེལ་ཡོད་ཟེར་གྱི་དེ་ར། ངོ་ཚ་དང་ཁྲེལ་ཡོད་ཟེར་གྱི་ཆི་གི་བཞག་ནི་རེད་ཟེར་ན། རང་གི་མཚན་འཛིན་གྱི་ནི་ཨ་ནི་མི་དགེ་བ་ལ་འཛེམ་པ་དེ་ངོ་ཚ་གི་མཚན་ཉིད་དེ་ཟེར་གྱི། རང་གི་མཚན་འཛིན་གྱི་ནི་མི་དགེ་བ་ལ་འཛེམ་པ་ཟེར་ན་ཤི་ག་རྫུན་བཤད་པ་རྐུ་བྱེད་པ་མི་དགེ་བ་བཅུ་ལ་སོགས་པ་བྱེད་པ་ལ་འཛེམ་ན་དེ་མྱིང་ད་ངོ་ཚ་ཟེར། འུ་ཚོ་བཤད་གོ་ན་ངོ་ཚ་ཟབ་མོ་ཟབ་མོ་ཟེར་གོ་ནི་རེད། ངོ་ཚ་ངོ་མ་གི་དོན་དེ་མ་རེད། རང་རྒྱུ་མཚན་དུ་བྱས་ནས་མི་དགེ་བ་ལ་འཛེམ་པ། དེ་དག་ངོ་ཚ་ཤེས་པ་ཟེར། འོ་ན་ཁྲེལ་ཡོད་ནི་ཆི་ཟིག་རེད། འུ་ཚོ་གི་འཇིག་རྟེན་བྱ་ཕྱོགས་ཆི་ཟིག་ངས་ཁྱོད་རོགས་ཟེར་བཏང་ན་ཕྱིར་ར་ཁོ་རེ་ང་རོགས་ཟེར་བཏང་ན་ཁྲེལ་ཡོད་རེད་ཟེར། གལ་ཏེ་རོགས་མེད་ན་ངས་ཁྲེལ་མེད་ཟེར་དེ་མ། གཞན་རྒྱུ་མཚན་དུ་བྱས་ནས་ཟེར། གཞན་རྒྱུ་མཚན་དུ་བྱས་ནས་མི་དགེ་བ་ལ་འཛེམ་པ་དེ་ཁྲེལ་ཡོད་གི་ཟེར་ནས། ཁྲེལ་ཡོད་ཁྲེལ་མེད་དེ་རེད། གཞན་ཟེར་ན་ཨོ་ང་འདི་མོ་རྫུན་ཟིག་བཤད་རྐུ་ཟིག་ཡས་མི་དགེ་བའི་སེམས་ཅན་ལ་གནོད་པའི་བྱ་བ་ཟིག་ལས་ན་ངེས་ཀྱི་ང་གཅིག་བཤད་ར་བ། གཞན་རྒྱུ་མཚན་དུ་བྱས་ཟེར་ན་གཞན་རྒྱུ་མཚན་ཨ་ཀོ། རང་རྒྱུ་མཚན་དུ་བྱས་པ་དང་གཞན་རྒྱུ་མཚན་དུ་བྱས་པ། རང་རྒྱུ་མཚན་དུ་བྱས་ནས་མི་དགེ་བ་ལ་འཛེམ་པ་དང་ངོ་ཚ་གི་ཟེར། ངོ་ཚ་གི། གཞན་རྒྱུ་མཚན་དུ་བྱས་ནས་མི་དགེ་བ་ལ་སོགས་པ་ལ་འཛེམ་པ་ཨ་ནི་ཁྲེལ་ཡོད་ཟེར། མྱི་ཟིག་ཡིན་པ་ལ། ཨ་ལེ། ད་ངས་འདི་ང་མྱི་ཟིག་རེད་མོ། འདི་ད་ཡིན་ཡིན་གྱི་མ་རེད་ཟེར་མི་དགེ་བ་ལ་འཛེམ་པ་རེད། ཁྱོད་ཁྲེལ་ཡོད་ནོ་ཟེར་ད། ཁྲེལ་ཡོད་ཟེར་ནི་ད་རེད། དེ་ད་ཨོ་ཁྲེལ་ཡོད་ར་ཟེར་གྱི་འདི་བསམ་བློ་ནང་དུ་ད་བསམ་བློ་ཟེར་མཁན་འདི་ད་ཧ། ཨ་ལེ་བསམ་བློ་བསམ་བློ་ཟེར་ནོ་རེད། དེ་རང་ད་ཆི་ཟེར། ཨོ་ཟེར་མྱི་ཟིག་ཡིན་པ་ལ། དེ་ད་ངས་བཤད་གོ་མྱི་ཟིག་ཡིན་པ་ལ་དུད་འགྲོ་ལ་བརྟེན་ནས་གོ་རྟོགས་ཡོད་དགོས་དང་ནས་གོ་རྟོགས་ཟིག་ཟིག་ཐོབ་དགོས། མ་ཐོབ་རེ་ད་སོ་ད་ཅི་ལས་བལྟས་མ་ནོ་ད་མྱོང་མ་ཆོད། གསེར་དུ་ཀ་ལ་རྡོག་རྡོག་ཟིག་ལ་ཁ་ཡོད་རེད། ད་རང་ཕྱིར་ར་ས་ར་ཉི་ཨ་ན་མ་ན་གི་ཟིག་སོང་བས་མ་ཆོད། དེ་གི་ད་ལྷག་པར་དུ་འུ་ཆོ་ཆི་ཟིག་རེད་ཟེར་ན་ད་དགེ་རྒན་ཏག་ཏག་རེད་མོ། ཚང་མ་གི་དེ་ཤོག་འདང་ཟིག་རྒྱག་གོ། དེ་ནོ་ད་བཟོ་ཟིག་ད་ཡིན་ན་མྱི་མང་མང་ཟིག་ག་ཅིག་ཕན་ཐོགས་རྒྱུ་ད་དཀའ་མོ་ཟིག་ཡིན། ལྷག་པར་དུ་ད་བར་གི་དེ་མྱི་མང་མང་ཟིག་ག་བ་གི་ཕན་ཐོགས་ཀྱི་ཟིག་ན་ད་དཀའ་མོ། རང་རང་གི་སོ་གི་མྱི་གཅིག་རེ་གཉིས་རེ། མྱི་གཅིག་རེ་གཉིས་རེ་ཡོད་གི་ཅིག་དགེ་རྒན་ཟིག་ཡིན་རྒྱུ་ཟིག་གི་མྱི་གཅིག་རེ་གཉིས་རེ་ཡི་གེ་གཅིག་རེ་གཉིས་རེ་ཟིག་ཤེས་གི་ཟིག་བསླབ་བྱ་གཅིག་རེ་གཉིས་རེ་ཟིག་ཤེས་གི་ཟིག་བཏང་ན་ད་འགྲིག་འདུག་གི་ད་བར་གི་དེ་ད། ཡིད་བཞིན་ནོར་བུ་གི་ས་བོ་གསུངས་བྱུང་། བླ་མ་ཟིག་གི་དབང་ཟེར་དབང་ཐོག་མ་རྒྱ་སྐད་དྲག་པོ། ད་བར་གི་དེ་ད་མྱི་གཅིག་གི་བློ་ཁ་ཡར་ར་བསྐོར་བཏང་ན་ཡར་ར་གི་ཕྱོགས་ལ་བསྐོར་བཏང་ན་ཟེར། ཡར་ར་གི་དབང་ཆི་ཟིག་རེད། དགེ་སྡིག་དགེ་བ་སེམས་ཅན་ལ་ཕན་པའི་ལས་ཀ་སྒྲུབ་ནས་མི་དགེ་བ་མི་སྒྲུབ་ནས་དེ་མོ་གི་ཕྱོགས་ལ་ཡར་ར་གི་ཕྱོགས་ལ་བསྐོར་བཏང་ན་ད་བར་གལ་ཆེ་ནོ་དེ་རེད། དེ་ད་གཅིག་ནང་འགྱུར་རྒྱུ་གསུངས་བྱུང་། གསང་སྔགས་ས་ང་ཆེ་ནི་མ་རེད་ར། འོ་ན་ཆི་ཟིག་ཐུག་སོང་དང་། དེ་འདང་ཟིག་རྒྱག་ད། འོ་ལེ་ང་དགེ་རྒན་ཟིག་རེད་མོ། ངའི་འོས་འགན་ཆི་ཟིག་རེད། སྒྲུབ་ཨེ་ཡོད་སྒྲུབ་དགོས་ནོ་གི་བྱ་བ་ཆི་ཟིག་རེད་ཟེར་ན་ད་བཤད་ཡིག་གཅིག་རེད། ཡི་གེ་གཅིག་རེ་གཉིས་རེ་ཟིག་མེད་རེད་ད། ཅིག་ཤེས་གི་ཅིག་ཕན་ཚུན་ཨེ་ཐོགས། དེ་དག་དེ་དག་འུ་ཆོ་གི་ད་གན། ད་བོད་མི་རིགས་ཀྱི་སྐྱོན་ཆི་ཟིག་ཡོད་ཟེར་ན་ང་འདྲ་འདྲ་ཟིག་གི་དེ་ཟེར། ང་འདྲ་འདྲ་ཟིག་གི་ཅིག་བཤད་ཡོད་བ་ནས་ཟིག་ང་འདྲ་འདྲ་ཟིག་བཤད་ན་གོ་ཆོད་གི་ཁ་ཡི། རང་གི་རང་གི་མང་ཟེར། བདག་ཉིད་བདག་ལ་ཉེ་བ་ཟེར། རང་གི་རང་གི་བ་གི་མ་ཤེས་བྱ་རེད། དེ་མ་རེད། མྱི་རེ་རེ་གི་ནུས་པ་མི་གཅིག་ནི་རེད་ར། ནུས་པ་རང་གི་བ་སོ་ཆུང་སོ་གི་ད་ཨ་ནི། སེམས་རང་གཞན་གཉིས་ཀ་ལ་ཕན་པའི་བྱ་བ་ཟིག་སྒྲུབ་ཐུབ་གི་དེ་ལྟ་བུ། ཨ་ལེ། དེ་ལ་ད་དེ་རིང་ངའི་སྐད་ཆ་ཅིག་ཙག་ཙིག་ཆ་ཐལ་ལ། ད་ཚང་མ་མྱི་ཡིན་ས་ནས། ལྷག་པར་དུ་ནང་སྒོས་སུ་བོད་མི་རིགས་ཡིན་ས་ནས། ད་རང་གི་བྱ་བ་དེ་དག་པོ་དེ་རང་རང་ས་ནས་གན་ཟིག་ཡེད་དགོས། ཨ་ལེ། ད་མྱི་ཟིག་ཡིན་པ་ལ་མྱི་དེ་ཅིག་ཙིག་ཟིག་ཆུང་དགོས། ཨ་ལེ། ཙིག་ཟིག་ཆུང་དགོས། ཆུང་དགོས་ནི་ཟེར་གོ་ནོ་ལྟོ་ཁོ་ན་རྒྱབ་ཁོ་ན་ཅིག་བསམ་མི་ཉན་ནི་ཟེར་གོ་ནོ་དེ་རེད། འོ་ཟོ་འོ་ར། འོ་ཟོ་འཇིག་རྟེན་གྱི་བྱ་གཞག་ཟིག་ལ་ཆི་ཟིག་རེད་ཟེར་ན་བུ་སྐྱེས་ན། འོ་ལ་ཞ་ཡི་སྐྱེས་ན་བུ་སྐྱེས་ན་ད་བ་གི་ཅིག་དེ་རེད་བ་ཅིག་ད་མ་རེད། ད་ཕོ་མོ་དེ་ཁྱད་པར་ཡོད་ནི་མ་རེད། དེ་ལ་ཁྱད་པར་ཡོད་ནི་མ་རེད། རང་གི་ཆུང་ན་ཟིག་ཡིན་གོ། མ་ཆུང་ན་ཨ་ནི་དེ་ཅང་མ་རེད། ང་ཚོ་རེ་ཁོ་ཉམ་ཐག་ན་ཁ་དཔེ་ཟིག་ཡོད་ནི་རེད། ཉམ་ཐག་ན་སྔོན་ཆད་འོ་ཟོ་རྒད་པོ་ཟིག་མྱི་ཚེ་གང་བོ་ད་ཆི་ཟིག་རེད། གཞན་གྱི་ཁྱིམ་མ་སོང་ནས་ཇ་མ་ཟོས་ཁྲག་མ་ཟོས་གཡོག་གི་རིགས་ད་འཚོ་བ་རོལ་གོ་ནི་ཐུང་ཟིག་འཚོ་བ་རོལ་གོ་ནི་ཐུང་རྒད་པོ་ཟིག་ད་ཨ་ཡེ་ཆ་ཟིག་གི་སོག་ཡི་ཁ་བརྡ་ཡོད། ཆི་ཁ་བརྡ་ཡོད་གོ་གི་ཟེར་ན་ཁོ་ཞ་ཡི་སྐྱེས་ན་བུ་ཟིག་སྐྱེ་དགོས་ཟེར། བུ་ཟིག་སྐྱེས་ན་དུང་འབུད་ནི་རེད། ཆི་ཟེར་ད་རེབ་གོང་ས་ཆ་གན་དུང་གཅིག་སེམས་པ་ར་ཟེར། སྔོན་ཆད་བུ་ཟིག་སྐྱེས་བཏང་ཟེར་ན་དུང་འབུད་ནི་རེད། བུད་མེད་ཟིག་སྐྱེས་བཏང་ཞ་བོ་སྐྱེས་བཏང་ན་དུང་འབུད་ནི་རེད། དེ་གི་ད་ཨ་ཡེ་ཆ་ཟིག་གི་ད་ཞི་ལུ་ཟིག་སྐྱེས་ན་ཧྲ་ནི་ར་ཞི་ལུ་ཟིག་སྐྱེས་ན་ཧྲ། དེ་གི་ད་རྒད་པོ་དེ་གི་ཆི་ཟིག་རེད། བུ་ང་རང་ཡིན་ནི་རེད་དེ་ཟེར་སྐད་ཆ་དེ་གོ་ཡིན། བུ་ང་རང་ཡིན་ནི་རེད་ཟེར། ང་མ་ཆུང་ན་མ་གཏོགས་བུ་ང་རང་ཡིན་ནི་རེད་ཅང་གི་དེ་མྱི་ཚེ་གང་བ་དེ་གི་ཡོད་གོ་རེད་ཆ་མ་ཟེར་གོ། དེ་སྐད་ཆ་དེ་འདང་ཟིག་རྒྱོབ་ལ་ད། གཅིག་འོ་ཚོ་མྱི་ཡིན། མྱི་ཡིན་པ་ལ་མྱི་དེ་གཅིག་གི་མྱི་གི་མྱིང་བ་དེ་གཅིག་ལེན་ཐུབ་གོ། བུ་ཡིན་པ་ལ་དེ་གི་མྱི་ད་ཁི་གི་གན་ཟིག་མྱིང་བ་ཟིག་ལེན་ཐུབ་གོ། ཕོ་མོ་ལ་དེང་སང་མོ་གི་ནང་ན་གོང་མ་རྒྱལ་བོ་འདུག་ནི་ཆི་མོ། འཛམ་གླིང་གི་སྟེང་ན་མང་གི་རེད། དེ་གི་ད་འུ་ཚོ་ཚང་མ་ད་སྐད་ཆ་མདོར་བསྡུས་ན་གཅིག་མི་ཡིན་པའི་ས་ནས། ད་གཅིག་བོད་མི་རིགས་ཡིན་པའི་ས་ནས། ད་རང་རང་གི་ས་ནས། ད་རང་རང་གི་བ་སོ་ཆུང་སོ་གི་ཧྲ་ལ་ཟིག་ཁྱོད་ད་ང་རང་གི་རེ་བ་ཡིན། ད་བཀའ་དྲིན་ཆེ་ད།